ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཨ་རིའི་མི་ནི་སོ་ཊ་དང་ཝ་ཤིང་ཊོན་གཙུག་ལག་སློབ་གཉེར་ཁང་དང་བྱེས་ཀྱི་གདན་ས་འབྲས་སྤུངས་ཀྱི་ཚན་རིག་དང་སྒོམ་སྒྲུབ་སྡེ་ཚན་གསུམ་ཟུང་འབྲེལ་གྱི་ཐོག་ནས་ད་བོད་མིའི་ནང་ཆོས་ཀྱི་བསྟི་གནས་བྱེས་ཀྱི་གདན་ས་ཁག་གི་ནང་ལ་ཡ། ད་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་དཀའ་ངལ་ཆེ་བའི་ནད་ཅིག་ཏུ་ངོས་འཛིན་བྱེད་བཞིན་པའི་ཨལ་ཛའི་མར་སམ་ཌི་མེན་ཤ་གི་སོགས་ད་དྲན་པ་ཉམས་རྒུད་ཀྱི་ནད་གཞིའི་ཐོག་ལ་ཡ་ཞིབ་འཇུག་ཅིག་གནང་བཞིན་པ་རེད། ད་ཉེ་ཆར་ཞིབ་འཇུག་འདི་དང་འབྲེལ་བའི་གི་སྔོན་འགྲོའི་གི་གྲུབ་འབྲས་སྙན་ཐོ་དེ་འདུག་འདོན་སྤེལ་གནང་ཡོད་རེད། དེའི་ནང་ལོགས་ལ་ཡ་ད་བོད་པའི་དགེ་འདུན་པའི་ཁྲོད་ལ་ཡ་དྲན་པ་ཉམས་རྒུད་ཀྱི་ནད་གཞི་དེ་ཧ་ལམ་མེད་པ་ར་འཕྲོད་བྱུང་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ད་ཞིབ་འཇུག་འདི་དང་ཐད་ཀར་འབྲེལ་བ་ཡོད་པའི་གི་ཨ་རིའི་མི་ནི་སོ་ཊ་སློབ་ཆེན་གྱི་ད་ལྟ་སློབ་དཔོན་གཞོན་པ་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་དང་། ད་ག་ནང་བཞིན་ད་ལྟ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དང་སྒོམ་སྒྲུབ་སྡེ་ཚན་གྱི་ངེས་སྟོན་པ་བསྟན་འཛིན་པ་སངས་ལགས་གཉིས་གདན་ཞུས་ཀྱི་ཐོག་ནས་ད་ལྟ་ཞིབ་འཇུག་གི་ལས་གཞི་འདི་དང་འདི་གི་གྲུབ་འབྲས་སྐོར་ལ་ཡ་འདུག་གླེང་མོལ་ཞུ་གི་ཡིན། ཨ་ནི་ད་ཐོག་མ་དེ་ལ་ངས་གསན་མཁན་རྣམ་པ་ཚོའི་ཆེད་དུ་ད་ལྟ་ང་རང་ཚོའི་གི་སྐུ་མགྲོན་གཉིས་དེ་འདུག་ངོ་སྤྲོད་གནང་ཆོག་པ་ཅིག་ཞུ་གི་ཡིན། ད་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་ལྟ་བུ་ཆ་བཞག་ན་ད་བོད་ཀྱི་སྨན་རྩིས་ཁང་ནས་ཐོན་པའི་གི་གསོ་བ་རིག་པའི་སྨན་པ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་གིས་ད་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་མེ་ཌི་ཀལ་ཨན་ཐྲོ་པོ་ལོ་ཇི་བྱས་ནས་ད་མི་རིགས་དཔྱད་ཞིབ་ཀྱི་ཐོག་ལ་ཡ་འབུམ་རམས་པ་ཐོན་གནང་ཡོད་རེད། ད་ལྟའི་ཆ་ལ་ཡ་ཁོ་རང་ཨ་རིའི་མི་ནི་སོ་ཊ་སློབ་ཆེན་གྱི་Beacon Center for Spirituality and Healing ཞེས་པའི་ད་སེམས་ཁམས་དང་གསོ་བཅོས་སྡེ་ཚན་གྱི་སློབ་དཔོན་གཞོན་པ་དང་། Beacon Center for Tibetan Healing Initiative Program སྡེ་ཚན་གྱི་ངེས་སྟོན་པའི་འགན་འཁུར་བཞེས་བཞིན་པ་རེད། ད་ག་ནང་བཞིན་ཌོག་ཊར་བསྟན་འཛིན་པ་སངས་ལགས་འདྲ་བོ་ཆ་བཞག་ན། ཁོ་རང་ད་མཱི་སོར་མཐོ་སློབ་ནས་ཕི་ཛིག་སམ་དངོས་ཁམས་རིག་པའི་ཐོག་ལ་ཡ་འབུམ་རམས་པའི་སློབ་ཐོན་གནང་བའི་རྗེས་ལ་ཨོ་སི་ཀྲོ་ལི་ཡ་པར་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ཕྱག་ལས་གནང་མྱོང་ཡོད་རེད། ད་ག་ནང་བཞིན་ཁོང་གིས་2010ལོ་ལ་ཡ་ད་Tibetan Scientific Society འམ་བོད་ཀྱི་ཚན་རིག་མཐུན་ཚོགས་གསར་འཛུགས་ད་གནང་མཁན་གྲས་སུ་ཆགས་བསྡད་ཡོད་རེད། ཁོང་ད་ལྟའི་ཆ་ལ་ཡ་ཕྱི་ལོ་2017ནས་བཟུང་སྟེ་བྱེས་ཀྱི་གདན་ས་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དང་སྒོམ་སྒྲུབ་སྡེ་ཚན་གྱི་ངེས་སྟོན་པའི་འགན་འཁུར་བཞེས་བཞིན་པ་རེད། ད་ངས་ཐོག་མ་དེ་ལ་རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མ་དེ་ལ་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨལ་ཛའི་མར་རེད། ཌི་མེན་ཤ་རེད། དེ་ཚོ་གོ་བསྡད་ཀྱི་ཡོད་རེད་དེ། ཡང་ཞེ་པོ་ཅིག་གཏིང་ཟབ་པོ་ཧ་གོ་མཁན་མེད་དུས་ག་ལ། ད་ང་ཚོ་གསན་མཁན་རྣམ་པ་ཚོའི་ཆེད་དུ་ཌོག་ཊར་ལགས་ཀྱིས་འདི་འགྲེལ་བཤད་ཐུང་ཐུང་ཞིག་སྐྱོན་ན། འདི་ནད་གཞི་འདི་ག་རེ་རེད། འདི་གི་རྒྱུ་རྐྱེན་དང་ད་འདི་གས་འདི་ག་རེ་ཡིན་མིན་ཅིག་ངོ་སྤྲོད་གནང་རོགས་ཞུ། ཡིན་དང་ཡིན་དང་། ཐུགས་རྗེ་གནང་། བཀྲ་ཤིས་ལྷ་མོ་ལགས། ད་གཙོ་ཆེ་དེ་ང་རང་ཚོ་ད་ལྟ་ནམ་རྒྱུན་ནད་གཞི་འདི་ཤུགས་ཆེ་དེ་དགུང་ལོ་བགྲེས་པ་ན་ཡོང་གི་ཡོད་རེད་བ་ལ། ད་ཡིན་ནའི་གི་ནམ་རྒྱུན་ང་ཚོ་ག་དུས་ནས་ག་རེ་ཞུ་བསྡད་ཡོད་ཟེར་ན། ཡང་དགུང་ལོ་ཡར་བགྲེས་དུས་ཙམ་པ་ལ་ང་རང་ཚོ་གི་གཙོ་ཆེ་གཟུགས་པོའི་ལུས་དེ་ག་ལེ་ག་ལེ་ཉམས་རྒུད་འགྲོ་གི་ཡོད་རེད། ལུས་འདི་ལབ་དུས་ཙམ་པ་དེའི་ནང་ལ་ཨ་ནི་ང་ཚོ་དབང་རྩའི་གི་མ་ལག་ཀླད་པ་དང་མཐའ་འཁོར་གྱི་དབང་རྩ་དང་དེ་ཚོ་ཚང་མ་ཚུད་འགྲོ་གི་ཡོད་རེད། ཨ་ནི་ཡང་དགུང་ལོ་65 70ཡར་བརྒལ་དུས་ཙམ་པ་ནམ་བཞིན་ནམ་རྒྱུན་དུ་ནས་ད་ཅིག་རྒྱུན་ལྡན་གྱི་བརྗེད་ངས་འགྲོ་ཡས་ཅིག་ཡོད་རེད། དེ་ཚོ་ནད་གཞི་གས་ངོས་འཛིན་ཞུ་གི་ཡོད་མ་རེད། ད་འདི་ཁ་ཤས་ཁ་ཤས་ཡང་འདི་དང་ཏོག་ཙམ་འཁྲུག་ཡོང་གི་འདུག་ད་དྲན་པ་ཏོག་ཙམ་བརྗེད་འགྲོ་ཡས་དང་། མི་ངོ་ཤེས་པ་འདི་ཚོ་ཨ་ལས་ཞལ་གདོང་ངོ་ཤེས་ནས་ཀྱི་མཚན་དེ་མ་དྲན་པ་སོགས་པ་དང་། ཡང་ཅིག་བཀའ་མོལ་ཅིག་ཞུ་དགོས་བསམ་ནས་ཀྱི་ད་ཚིག་དེ་མ་རྙེད་ཡས་སོགས་པ་དང་། ཡང་ཆུང་ཙག་ཆུང་ཙག་ལྡེ་མིག་མ་རྙེད་དང་། ཨ་ནི་ཡར་དགུང་ལོ་ཡར་འགྲོ་དུས་དེ་ཚོ་མང་མང་ཡོང་གི་འདུག་ད་ང་ཚོ་དེང་དུས་ངོས་ནས་འདི་ཅིག་གསུང་གི་ཡོད་རེད། བོད་ཀྱི་གསོ་བ་རིག་པའི་བརྒྱུད་ནས་ཡིན་ན་དགུང་ལོ་ཡར་འགྲོ་དུས་རླུང་གི་ཤེད་དེ་ཏོག་ཙམ་མཐོ་རུ་འགྲོ་གི་ཡོད་རེད། ད་དེ་ཡིན་དུས་ཡང་འདི་གི་རྣམ་པ་འདྲ་བོ་ནམ་རྒྱུན་སེམས་ཁམས་དང་འབྲེལ་བའི་གི་ཅིག་གཤིས་ཀ་དེ་ཚོ་གི་ཏོག་ཙམ་ནམ་རྒྱུན་དང་མ་འདྲ་བ་འགྱུར་འགྲོ་བའི་རྩུབ་ཏུ་འགྲོ་བའི་དང་། ཨ་ནི་དོན་དག་ཆུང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 ་ལ་ཏོག་ཙམ་དཀའ་ངལ་ཡོང་ཡ་ལ་སོགས་པ་དང་། ད་དེ་ཚོ་ཚང་མ་ཨལ་ཛའི་མར་སི་ཌི་མེན་ཤི་ཡ་དྲན་པ་ཉམས་རྒུད་ཀྱི་ནད་གཞི་དང་ནད་རྟགས་ནང་ལ་ཚུད་ཀྱི་ཡོད་རེད་དེ། ཡིན་ནའི་གི་ང་རང་ཚོ་གི་ཕྱི་ལུགས་ཀྱི་སྨན་ཙམ་མ་ཡིན་པར་བོད་ཀྱི་གསོ་བ་རིག་པའི་བརྒྱུད་ལམ་ནས་ནི་ད་དེ་ཚོ་རྒྱུན་ལྡན་གྱི་ཅིག་ཉམས་རྒུད་འགྲོ་བ་ཅིག་དང་ནད་གཞི་མིན་པ། ད་ཨལ་ཛའི་མར་སི་ཌི་ཟིས་དེ་ཡོང་དུས་ཙམ་པ་ལ་ད་གཙོ་ཆེ་ནམ་རྒྱུན་ནད་རྟགས་དངོས་སུ་མ་ཐོན་སྔོན་ནས་ལོ་20 30སྔོན་ནས་ཀླད་པ་ནང་ལ་འགྱུར་བ་དེ་འགྲོ་ཡ་འགོ་བཙུགས་ཡོང་གི་འདུག་ཨ་ནི་གལ་ཆེ་ཤོས་དེ་ག་ཟེར་ན་ཀླད་པའི་གི་ཆ་ཤས་ཁ་ཤས་ཅིག་ག་ལེ་ག་ལེ་མར་འཁུམས་འགྲོ་བྱས། ད་དེ་ཡིན་དུས་ཙམ་པ་ལ་ད་རྒྱུན་ལྡན་ནམ་རྒྱུན་ད་ཁོ་དེང་དུས་ཀྱི་ཐ་སྙད་ནང་ཡིན་ན་cognitive impairment ལབ་ནས་ང་རང་ཚོ་རྟོག་ཤེས་ཀྱི་ནུས་པ་དེ་ཁ་ཤས་ཉམས་འགྲོ་གི་འདུག་ད་འདི་ཡི་དབང་པོ་ལྔ་གི་ཤེས་པ་དེ་ཚོ་གི་ཁོ་སྔོན་མ་ནས་ད་སོ་སོ་གི་དྲན་པ་ནང་ཡོད་པ་དང་དེ་ཚོ་ད་ཁོ་རྟོགས་ཐུབ་རེད་བ། དྲན་པ་གསར་པ་གསར་པ་དེ་ཚོ་ཡོང་ཐུབ་མི་འདུག་སོང་ཙང་དེ་ཡིན་དུས་ཙམ་པ་ལ་ཨ་ནི་ནམ་རྒྱུན་ནས་ཕར་ཚུར་ཕྱག་ལས་གནང་དགོས་དེ་ཚོ་གཅིག་གཅིག་འགྲོ་དགོས་དང་། རྒྱུན་ལྡན་གྱི་ཅིག་སོ་སོ་གི་ས་གནས་གཅིག་ན་ཡོད་ན་ད་རྒྱ་ཅོག་འགྲོ་བྱུང་ན་རྒྱ་ཅོག་དེ་ཚོ་ལ་སྐྱོག་ནས་འགྲོ་དགོས་རེད་བ། དེ་ཚོ་གིས་ཁོ་ཡག་པོ་བྱས་ནས་ནེ་ཝི་གེ་ཊི་བྱེད་མ་ཐུབ་ནས་འགྲོ་མ་ཐུབ་ཡ་ལ་སོགས་པ་དང་། ད་དེ་ཚོ་ཉིན་རེ་ཉིན་རེ་གི་བྱ་སྤྱོད་ནང་ལ་ཁོ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་འགྲོ། ཨ་ནི་ནམ་རྒྱུན་ནས་ཅིག་ལས་ཀ་ཁོ་སེམས་ནང་ལ་སོ་སོའི་གི་རྟོག་པའི་གི་ཤེས་པ་གི་བརྒྱུད་ནས་དངོས་སུ་མེད་ནས་གི་སོ་སོའི་བསམ་བཏང་ན་ཨ་ལས་འཐེན་རྩིས་འདྲ་བོ་འདྲ་ཡོད་རེད་བ་ལ། ད་ང་ཚོ་རྒན་ལགས་ཚོ་ལ་ང་ཚོ་ནམ་རྒྱུན་དེ་ཞུ་གི་ཡོད་རེད་དེ། རྟོག་པའི་གི་ཤེས་པ་ག་འདྲས་འདུག་ལྟ་དུས་ཙམ་པ་ལ་ད་རྒན་ལགས་སྦྱར་ནས་13འཐེན་དང་13ནས་ཡང་བསྐྱར་13འཐེན་དང་87ཡོད་ན་དེ་ནས་མར་ག་ཚོད་མར་འཐེན། དེ་ཚོ་ནི་ཡང་སྲིད་ལམ་སང་ཁོ་རྟོག་པའི་ཤེས་པ་ནང་ལ་འགྲིམ་ཐུབ་མི་འདུག་བ། ད་དེ་ཚོ་སྔོན་འགྲོ་གི་རང་ནད་རྟགས་ཤིག་ཕྱིས་སུ་མར་མར་འགྲོ་ཡོང་དུས་ཙམ་པ་ལ་ད་མང་པོ་ཅིག་ཨ་ནི་སོ་སོ་གི་རྒྱུན་དུ་ནས་བཀའ་མོལ་གནང་བསྡད་ཡས་ཀྱི་སྐད་ཡིག་དེ་བརྗེད་འགྲོ་འདུག་ལ། ཨ་ནི་སྐད་ཆ་ཁོ་རང་བཤད་མེད་པ་དང་། ཨ་ནི་ག་ལེ་ག་ལེ་ཏོག་ཙམ་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཙམ་པ་ལ་ད་གཟུགས་པོའི་གི་ཤ་གྲིམ་དང་ཨ་ནི་དབུགས་བཏང་ཡས་དང་ཟས་འཇུ་ཡས་དང་དེ་ཚོ་གི་ཁོ་གཞན་དབང་ཅན་གྱི་དྲན་པ་སྦྱོར་བ་དེ་ཚོ་མར་བརྗེད་འགྲོ་ནས། ད་དེ་ཚོ་ད་Alzheimer's disease དེ་ལ་ད་གནད་འགག་ཆེ་ཤོས་ཤིག་དེ་རེད་ཤག་ཁོ་symptoms དེ་ནད་རྟགས་དེ་གཅིག་ཐོན་ཚར་ན་དེ་progressive ཞུ་དོ། ཁོ་ཉུང་དུ་དང་ཞན་དུ་འགྲོ་ཡ་མེད་པ་བྱས། ནད་རྟགས་དེ་ཁོ་མང་དུ་མང་དུ་མང་དུ་འགྲོ་བྱས། འདི་ལ་ད་ལྟ་སྐབས་སུ་བབས་པའི་ད་ལྟ་སྨན་བཅོས་བཅས་ཡོད་མ་རེད། ད་འདིའི་སྒང་ལ་ད་དཔལ་འབྱོར་གྱི་ཐོག་ནས་རེད། སྤྱི་ཚོགས་ཀྱི་ཐོག་ནས་རེད། ཨ་ནི་འདི་ལ་ཡང་ཅིག་རྒྱུན་དུ་ནས་གཅེས་སྐྱོང་བྱེད་མཁན་གསོ་སྐྱོང་བྱེད་མཁན་ནང་མི་ཙམ་མ་ཡིན་པ་མང་པོ་ཞུགས་དགོས་ཡོད་དུས། ད་འདི་ཚོ་ཚང་མ་གི་དཔེ་དཀའ་ངལ་རེད་ཤག་ལ། ལགས་སོ་ལགས་སོ་ལགས་སོ། འདི་ནས་ད་སྤྱིར་བཏང་ནས་ད་ལྟ་ག་རེ་འདི་ནད་གཞི་འདི་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཁྱབ་གདལ་འགྲོ་བྱས་ནས། ད་ཨ་རི་ནང་གཅིག་པུ་ནང་ལོགས་ཡིན་ན་ས་ཡ་5་འདི་གསུང་གི་འདུག་བ། དེ་འདྲའི་ནད་གཞི་འདི་ཚབས་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ་ལ། ད་འདི་ལ་སྨན་བཅོས་ཡོད་མ་རེད་ལབ་དུས་དེ་རྐྱང་གི་ཚབས་ཆེ་ཆགས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་སྐོར་ཞེ་དྲག་གོ་ཡ་མེད་པ་ཅིག་གི་ཐོག་ལ་ཡ་ཡང་ཁོ་རང་ཚོའི་གི་ཚུར་བོད་པའི་སྤྱི་ཚོགས་ནང་ལ་རེད། ལྷག་པར་དུ་དགེ་འདུན་པའི་ནང་ལོགས་ལ་ཡ་འདིའི་ཐོག་ལ་ཞིབ་འཇུག་གནང་དགོས་ཡ་ད་ག་རེ་བྱས་ནས་ཆགས་ཀྱི་ཡོད་ན། ཞུས་ཙང་ཞུས་ཙང་ད་འདི་བཀྲ་ཤིས་ལགས་དྲི་བ་དཔེ་ཡག་པོ་རེད། ད་འདི་ང་ཚོ་ག་པར་བཅར་ནས་ཀྱི་སྔོན་མ་ཐོག་མ་ང་ཚོ་པ་སངས་ལགས་དང་ང་ཚོ་ཕར་ཚུར་གོ་བསྡུར་ཞུ་དུས་དྲི་བ་དེ་ཐོག་མ་རང་སླེབས་པ་ད་ག་ཅི་ནས་རེད་ཟེར་བ་ལ། ཨ་ནི་རོགས་དངུལ་ཞུ་ས་ཡིན་ནའི་རེད། མཐུན་འགྱུར་ཞུ་ས་ཚང་མ་ད་ག་རང་སླེབས་ཡོང་གི་རེད་བ། ད་འདི་གནད་འགག་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེང་སང་དེང་དུས་ཀྱི་སྤྱི་ཚོགས་དམིགས་བསལ་གྱི་ནུབ་ཕྱོགས་ཁག་དེ་བ་ལ་ད་ནད་མང་པོ་ཡོང་ཡོད་དེ་ཆ་རྐྱེན་རྒྱུ་རྐྱེན་མང་པོ་ཞིག་ཆགས་ཀྱི་ཡོད་རེད། དེ་རྐྱེན་གཙོ་བོ་གཉིས་ག་རེ་ཟེར་ན། སྔར་ལོ་30 40་སྔོན་ལ་དང་ད་ལྟ་གི་ཁོ་ཅིག་འགྲན་ཟླ་བྱས་པ་རེད་ཟེར་ནས་ཀྱི་སྔར་ལས་ལྷག་པ་དེང་སང་མི་ཚོ་ལོ་མང་བ་བཞུགས་ཀྱི་ཡོད་རེད་ལ། དམིགས་བསལ་གྱི་ནད་གཞི་འདི་ཨལ་ཛའི་མར་འདི་སྐྱེས་པ་ནང་འདི་ཕོ་དང་མོ་ནང་བཞག་པ་ཞིག་ན་མོ་ནང་ཞེ་པོ་མང་བ་ཡོད་རེད་ལ། ལྡབ་གཉིས་གཉིས་ཁོ་རང་མང་བ་ཆགས་ཀྱི་ཡོད་རེད། ཨ་ནི་འདི་ལ་ཡང་ང་རང་ཚོ་ནམ་རྒྱུན་ནས་ལྷན་རྒྱས་ཚང་མ་གཟིགས་བསྡད་དེ་རེད། ཕོ་ལས་མོ་རྒྱུན་རིང་ང་བཞུགས་ཐུབ་ཀྱི་འདུག་བ་ལ། ཁྱོད་གཟུགས་པོའི་གི་མ་ཕུང་གྲུབ་ཚོ་ཉམས་རྒུད་འགྲོ་ཡས་ཀྱི་ཏོག་ཙམ་ག་ལེ་ཚ་དང་ཕོ་ནང་མ་མགྱོགས་པོ་ཉམས་རྒུད་འགྲོ་གི་ཡོད་ར། གཅིག་འདི་རེད། ཨ་ནི་གཉིས་དེ་ནི་ག་རེ་ཟེར་ན་ད་ང་ཚོ་ཚང་མ་ཡང་གཅིག་མཁྱེན་གྱི་རེད། ནུབ་ཕྱོགས་རྒྱལ་ཁབ་ད་དེང་སང་ཚུར་དེ་ཤར་ཕྱོགས་ལ་ཡིན་ནའི་གི་ཉིན་རེ་ཉིན་རེ་གི་བྱ་སྤྱོད་གནང་སྟངས་དེ་ལ་སེམས་ངལ་ཤུགས་ཆེན་པོ་ཞུ་འདུག་ད་དེ་ཡིན་དུས་དགུང་ལོ་གི་མང་པོ་ཞུ་རོགས། ཨ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་གསོ་བ་རིག་པ་བརྒྱུད་ལམ་ཡིན་ན། ང་ཚོའི་དབང་རྩའི་གི་བྱེད་ལས་དེ་ཚོ་རླུང་དེ་ཞེ་པོ་ཅིག་འཕེལ་འགྲོ་གི་རེད། དེའི་སྒང་ལ་སྐུ་གཟུགས་དེ་ཚོ་ཉམས་རྒུད་ཅིག་འགྲོ། ཨ་ནི་སེམས་ངལ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ད་དངོས་གནས་ཁོ་རང་གི་ད་Alzheimer's disease ལ་སོགས་པ་དྲན་པ་ཉམས་རྒུད་ཀྱི་ནད་གཞི་དེ་ཁོ་ཡོང་ཡས་དངོས་གནས་ཀྱི་ད་ཕ་གིའི་གི་ནང་གི་རྒྱུ་རྐྱེན་ཚང་མ་ཚང་བསྡད་ཅིག་འགྲོ་ཅིག་དེ་རེད། ད་ཡིན་ནའི་གི་སྤྱི་ཚོགས་ནང་ལ་ད་གིན་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ནུབ་ཕྱོགས་ཨ་རི་དེ་བ་ཡིན་ན་ད་ས་ཡ་5 6་ད་འདོད་ཀྱི་ཕར་ལོ་20 30་ལ་སྔོན་རྩིས་འགྲོ་བྱས་ཙམ་པ་ད་ས་ཡ་14 15་ནང་འགྲོ་ཡས་ཀྱི་ད་ཁོ་རང་ཚོ་གི་ཉེན་ཁ་གཟིགས་ཀྱི་ཡོད་རེད། 2016 17་ལ་ད་ལྟ་མཐོ་སློབ་ཁག་གསུམ་ཞིག་གིས་ཨ་ནི་བོད་ཀྱི་ས་ཁུལ་ལ་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལ། ད་ནམ་རྒྱུན་མང་ཆེ་དེ་ཚོ་ཉམས་ཞིབ་མང་ཆེ་ནད་ཡམས་དཔྱད་རིག་སྡེ་ཚན་གྱི་epidemiology study རེད། དེ་ཚོ་ཚང་མ་ནད་ས་གནས་འདི་ལ་ནད་ཁ་གྲངས་མང་ལོས་ག་ཚོད་འདུག་ཨ་ནི་འདི་ལ་ཅིག་འདི་དང་འབྲེལ་བའི་བྱ་སྤྱོད་ལ་འབྲེལ་བ་ག་འདུག་མི་འདུག་ར། association ག་ཚོད་འདུག་མི་འདུག་ཕ་གི་བོད་ཁུལ་དེ་ལ་Alzheimer's disease དྲན་པ་ཉམས་རྒུད་ཀྱི་ནད་གཞི་དེ་བརྒྱ་ཆ་ཧང་སང་ཉུང་ཉུང་ཐོན་ཤག་གཅིག་དང་ཚེག་གསུམ་རེ་ཞིག་མ་ཞིག་ཐོན་ཡོད་མ་རེད། ད་དེའི་གོང་ལ་ཉུང་ཤོས་དེ་ཨ་ནི་བྱང་ཨ་ཧྥི་རི་ཀ་ལ་འདུག་ད་དེ་དཔེ་2016 17་ལ་ད་ལྟ་peer review journal ནང་ལ་ད་ལྟ་དུས་དེབ་ད་ཚད་མཐོ་བོ་ཞིག་ནང་ཐོན་ཡོད་རེད། ད་དེ་ནས་ང་ཚོ་ཚང་མ་ལ་ཏོག་ཙམ་ད་གཙོ་ཆེ་ཉམས་ཞིབ་པ་དང་དབང་རྩའི་ཚན་རིག་པ་དང་ཨ་ནི་ཡང་སྨན་ཁང་ནང་ཕྱག་ལས་གནང་མཁན་དང་དེ་ཚོ་ལ་ད་ཅིག་རེ་བ་དེ་མ་སོང་ནས་འདུག་ལབ་ནས་ཅིག་དགོངས་རོགས། ཨ་ནི་ང་རང་ཚོ་ད་ལྟ་རུ་ཁག་དེ་ནང་ལ་ད་ང་ཚོ་གི་ཉམས་ཞིབ་དེ་དེ་ལ་ག་དུས་ནས་འདི་འདྲས་ལ་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལ་རྒྱབ་ལྗོངས་མང་པོ་ཅིག་དགོས་འདུག་བ་ལ། ད་སྨན་པ་ཙམ་ཅིག་དང་ཡང་ཅིག་ཉམས་ཞིབ་ཅིག་གོ་སྒྲིག་ཞུ་མཁན་ལ་སོགས་པ་དང་ཡང་ཚན་རིག་པ་རང་ཅིག་འགྲིག་མཁན་མེད་པ་བྱས་ནས་ང་ཚོའི་གི་interdisciplinary team ཅིག་ད་མང་པོ་ཅིག་ཡོང་བྱས། ད་འདི་ཕ་ཡུལ་ལ་བོད་ལ་ཕར་ཉམས་ཞིབ་བྱས་ན་རྐྱེན་མང་པོ་ཅིག་འཕྲད་ནས་ཁག་པོ་ཆགས་ཡོང་དུས་ཙམ་པ། ད་བོད་ལ་ཡོད་པ་ནང་བཞིན་གྱི་སྤྱི་ཚོགས་ག་པར་ཞིག་འདུག་ལབ་དུས་ང་རང་ཚོ་གདན་ས་ཁག་དེ་ག་ལ་གདན་ས་ཁག་ལ་རྒན་ལགས་མང་པོ་ཅིག་ཕར་བོད་ནས་ཚུར་སྔོན་མ་ད་60 50 59་རེད། དེ་ནས་60་ནང་ལ་ཚུར་ཕེབས་བྱས་ཨ་ནི་བག་ས་ལ་བག་ས་བླ་རྒན་མང་པོ་ཅིག་ཡོད་རེད། དེ་ཚོ་མར་ད་ལྟ་གདན་ས་གསུམ་ལ་ཡོད་དུས་ཙམ་པ་ལ་ཁོ་རང་ཚོ་རྩ་ནས་དངོས་གནས་ང་རང་ཚོ་གི་ད་ཅིག་ཉིན་རེ་ཉིན་རེ་གི་བྱ་སྤྱོད་རེད། ཟས་དང་སྤྱོད་ལམ་རེད། ཨ་ནི་དམིགས་སུ་བཀར་ནས་ད་སྒོམ་ཉམས་ལེན་དང་སློབ་སྦྱོང་གནང་སྟངས་ཚོ་ག་འདྲ་ཡོད་མེད་ཅིག་འདི་དང་འདི་ཅིག་ང་ཚོ་ལྟ་ཐུབ། འདི་ག་ལ་ཕ་གི་གི་སྤྱི་ཚོགས་ཀྱི་ཁྲོད་དེ་ནང་ལ་population འདི་ནང་ལ་ཨ་ནི་Alzheimer's disease དེ་བོད་ནང་ལ་ ཉུང་ཉུང་ཐོན་པ་ནང་བཞིན་ཞིག་འདི་ན་ཏག་ཏག་ཅིག་ཤར་གྱི་འདུག་མི་འདུག་ལྟ་ཡ་ཅིག་ཡོད་རེད་བ། ད་འདི་ང་ཚོ་འདི་སླེབས། ད་འདི་2018་19་ནས་བྱས་ནས་ད་ལྟ་ང་ཉམས་ཞིབ་ནང་ཐོག་མ་མ་ཡོང་སྔོན་ནས་ང་ཚོ་ཉམས་ཞིབ་པ་བགྲེས་པ་ཁོ་རང་ཚོ་གཉིས་ཅིག་གིས་མར་གདན་ས་ལ་བཅར། པ་སངས་ལགས་དང་རྒན་དགེ་ལེགས་དང་ཁོ་རང་ཚོ་དང་བློ་གསལ་གླིང་གི་མཁན་རིན་པོ་ཆེ་ཁོང་ཚོ་ལ་ཕར་ཚུར་མཇལ་འཕྲད་བྱུང་ཤག་ལ། ངས་ང་ཚོ་20་ནས་མཉམ་དུ་འགོ་བཙུགས་བྱས། ད་ཉམས་ཞིབ་དེ་ད་ལྟ་ཅིག་ང་རང་ཚོ་ད་ལྟ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། མཐོ་སློབ་ཁག་གཉིས་དང་གདན་ས་ཁག་དང་ཚང་མ་ཚགས་ཚུད་པོ་འདྲ་ཞིག་ཆགས་བསྡད་ཡོད་རེད་ལ། ད་ལྟ་རྣམ་པ་ཚོས་ཀྱི་སྔོན་འགྲོའི་གི་སྙན་ཐོ་ཐོན་པའི་ནང་ལོགས་ལ་ད་བོད་དང་འདི་གའི་ནང་ལོགས་ལ་ཉམས་ཞིབ་བྱས་པ་ནང་བཞིན་གྱི་ད་ང་རང་ཚོ་བོད་པའི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། ལྷག་པར་དུ་དགེ་འདུན་པའི་གི་སྡེའི་ནང་ལོགས་ལ་ཡ་ད་དྲན་པ་ཉམས་རྒུད་ཀྱི་ནད་གཞི་དེ་ཧ་ལམ་མེད་པའི་གི་གྲུབ་འབྲས་ཤིག་སྒང་ལ་སླེབས་འདུག་ཨ་ལ། པ་སངས་ལགས་འདྲ་བོ་ཆ་བཞག་ན་ད་འདི་གི་ཞིབ་འཇུག་དེ་ནང་ལོགས་ལ་ཐད་ཀར་ད་དགེ་འདུན་པ་ཚང་མ་མཉམ་དུ་འབྲེལ་བ་གནང་ཡ་རེད། འདི་གའི་ཚང་མ་ནང་ལ་ཐད་ཀར་འབྲེལ་བ་ཡོད་དུས་སྐབས་ལ་འདི་ཞིབ་འཇུག་འདི་གནང་ན་ད་གནང་སྟངས་གནང་ལུགས་ཅིག་ཡོད་རེད་བ། འདི་ག་འདྲ་གནང་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། འདི་ནང་ལོགས་ལ་ཁོ་རང་ཚོ་ལ་ད་ག་རེ་ག་རེ་ཐོག་ལ་ཅིག་བརྟག་དཔྱད་རེད་དཔྱད་པ་གནང་ཡོད་རེད། ད་གིན་ཨེམ་ཆི་རྣམ་གྲོལ་ལགས་ཅིག་གསུངས་སོང་བ། ད་ལྟ་འདི་ད་ལྟ་གྲྭ་པ་ནང་ལོགས་ལ་དགེ་འདུན་པའི་ནང་ལོགས་ལ་ད་ལྟ་ཉམས་ཞིབ་འདི་ག་རེ་བྱས་ནས་བྱེད་དགོས་ཡོད་མེད་སྒང་ལ། ཨ་ནི་འདི་མཉམ་དུ་ལ་ད་ལྟ་ད་འདི་སྒང་ལ་ཐོས་པ་ཅིག་ཞུ་ཡས་ཅིག་ལ། ཨ་ནི་ད་ལྟ་འདིའི་ནང་ལ་ཉམས་ཞིབ་གནང་མཁན་ནང་ནས་ད་གཙོ་བོ་ཅིག་ད་ལྟ་མི་ནི་སོ་ཊ་གི་ཨ་ནི་གཙུག་ལག་སློབ་གཉེར་ཁང་གི་པྲོ་ཕེ་སར་རི་ཆར་བྱས། ཨ་ནི་ཝ་ཤིང་ཊོན་མངའ་སྡེ་གི་གཙུག་ལག་སློབ་གཉེར་ཁང་གི་ཌེ་ཌྲ། ཁོ་རང་གཉིས་སྔོན་མ་ད་ལྟ་2018་ལོ་ལ་ཨ་ནི་ཕ་གིའི་སའེན་སི་ཕོར་མོང་སི་ལབ་ར། ང་ཚོས་ད་ལྟ་ལས་གཞི་གྲྭ་པ་དང་བཙུན་མ་ལ་ཚན་རིག་སློབ་ཁྲིད་གནང་ཡ་ལས་གཞི་འདི་འདྲས་ཅིག་བརྒྱུད་ནས་ཁོ་རང་གཉིས་ཕ་གིའི་སི་ཀིམ་ལ་ཕེབས། ཨ་ནི་དེ་དུས་ཙམ་པ་ལ་ཁོ་རང་ཚོས་ཀྱི་ད་ལྟ་ད་སྔོན་མ་གི་ཉམས་ཞིབ་དེ་ཚོ་གི་རྒྱབ་ལྗོངས་དེ་ཡོད་དུས་ཙམ་པ་ལ། ཨ་ནི་འདི་འདྲས་ཅིག་གྲྭ་པ་ནང་ལ་བྱེད་ན་ག་འདྲས་འདུག་ཟེར་ལབ་ནས་ད་འདི་འདྲས་ཀྱི་ཁོ་རང་ཚོ་ལ་འདོད་པ་འདྲ་བོ་ཅིག་ཁོ་རང་དེ་དུས་བཏོན་གནང་འདུག་ཨ། ཨ་ནི་དེ་དུས་ང་ཚོ་འདི་ནས་ད་ལྟ་བློ་གསལ་གླིང་ནས་དགེ་བཤེས་དགེ་ལེགས་ལགས་ཡར་ཕེབས་པ་ཞིག་ཡར་ཕེབས་པ་བྱས། ཨ་ནི་ཁོ་རང་ཚོ་མཉམ་དུ་ལ་གྲོས་བསྡུར་ཅིག་བྱུང་ཤག་ཨ་ནི་འདི་འདྲས་བྱས་ནས་ད་ཅིག་ཁོ་རང་ཚོས་ཀྱི་ད་ལྟ་ད་དོ་སྣང་ནང་ལོགས་ལ་དགེ་འདུན་པ་མང་པོ་ཅིག་ལ་ད་སློབ་ཁྲིད་གནང་དུས་ཙམ་པ་ལ། ཨ་ནི་ཆ་ཚང་གིས་ད་དྲན་པ་ཉམས་རྒུད་ཀྱི་ན་ཚ་ཨལ་ཛེ་མར་ལབ་ཡ་འདི་འདྲས་ཀྱི་ན་ཚ་འདི་འདྲས་ཅིག་ཡོད་པ་ད་གང་ཁོང་ཚོ་མང་པོ་ཅིག་ཐོས་མ་མྱོང་བའི་གི་ལོ་རྒྱུས་ཅིག་ཁོ་རང་ཚོ་ད་ཅིག་འདི་འདྲས་ཞིག་ར་འཕྲོད་དུས་ཙམ་པ་ལ། ཨ་ནི་ཁོང་ཚོས་ཀྱི་ད་འདི་ད་དངོས་གནས་ཁ་རང་ང་ཚོས་ཀྱི་བྱེད་དགོས་ཡ་ཞིག་རེད་ཤག་སྔོན་མ་ཉམས་ཞིབ་ནང་ལ་ཡ་འདི་འདྲས་ཅིག་ཐོན་ཤག་ད་ད་ལྟ་ཅིག་བཙན་བྱོལ་ནང་ལོགས་ལ་ད་ལྟ་གྲྭ་པ་འདི་ཚོ་དངོས་སུ་བྱེད་དུས་ཙམ་པ་ལ་ད་འདི་འདྲས་ཁྱོན་ནས་མེད་པ་འདྲ་བོ་ཅིག་ཁོ་རང་ཚོས་ཀྱི་འདི་འདྲས་ཚོད་དཔག་ཅིག་ཚོགས་ནས་ད་འདི་འདྲས་བྱས་ནས་ཨ་ནི་ཉམས་ཞིབ་འདི་འགོ་བཙུགས་ན་ཡག་པོ་འདུག་ཟེར། ད་འདི་འདྲས་ཐག་གཅོད་དེ་འདི་འདྲས་འདྲ་བོ་ཞིག་གང་སླེབས་ཀྱི་ཡོད་ཞིག་རེད་ཤག་འདི་འདྲས་བྱས་ནས་ཨ་ནི་རིམ་པས་བྱས་ནས་ད་2018་ནས་མར་ཨ་ནི་ང་ཚོ་འབྲེལ་བ་བྱུང་། ཁོ་རང་ཚོ་མར་ཕེབས། ཨ་ནི་ང་ཚོ་དེ་མཁན་རིན་པོ་ཆེ་རེད། ད་དེ་ནང་བཞིན་གྱི་མཛད་གཙོ་རྣམ་པ་ཆ་ཚང་ལ་ཡར་བཅར་ནས་ཨ་ནི་ཉམས་ཞིབ་འདི་བྱེད་བཅུག་རོགས་བྱེད་ཟེར་ལབ་ནས་ཡར་འབོད་སྐུལ་ཞུ་བ་ནང་བཞིན་ཆ་ཚང་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་བ། གནང་ནས་ཨ་ནི་ང་ཚོ་འདི་འདྲ་བྱས་ནས་ཉམས་ཞིབ་འདི་འགོ་བཙུགས་རེད། ཡིན་པ་ནས་ད་འདིའི་རྗེས་ལ་ད་ཅིག་ད་ལྟ་ང་ཚོ་ཏོག་དབྱིབས་ནད་རིམས་དང་དེ་འདྲའི་རྐྱེན་གྱིས་ང་ཚོ་ན་ཅིག་ཉམས་ཞིབ་འདི་རང་ཅིག་དངོས་གནས་དངོས་གཞི་ལག་བསྟར་བྱས་ཏེ་ཅིག་ཡག་པོ་བྱུང་ཐུབ་མ་སོང་། ཨ་ནི་ཨེམ་ཆི་རྣམ་གྲོལ་ལགས་དེའི་བར་མཚམས་དེ་ལ་ཨེམ་ཆི་རྣམ་གྲོལ་ལགས་ཕ་གིའི་མི་ནི་སོ་ཊ་གཙུག་ལག་སློབ་གཉེར་ཁང་ལ་འདུག་ཕེབས་པ་ཅིག་ཨ་ནི་ག་དུས་བརྒྱབ། ཨ་ནི་ད་ལྟ་པྲོ་ཕེ་སར་རི་ཆར་ཁོ་རང་གཉིས་བཅས་བྱས་ནས་ཨ་ནི་ཨེམ་ཆི་རྣམ་གྲོལ་ལགས་འདི་ནང་ཕེབས་ནས་ཨ་ནི་འབྲེལ་མཐུད་འདི་ཚོའི་ཡག་ག་བྱས། ཨ་ནི་ཅིག་ལས་གཞི་འདི་ཚོའི་ང་ཚོ་ཤུགས་ཆེ་ཡ་ཅིག་བྱེད་ཐུབ་ཡ་གི་དེ་འདྲའི་ཅིག་གནས་ཚུལ་ཅིག་བྱུང་སོང་བ། ཨ་ནི་འདི་འདྲའི་བྱས་ནས་རིམ་པས་བྱས་ནས་ཨ་ནི་ང་ཚོ་འདི་ནས་མར་ད་འདི་ད་ཉམས་ཞིབ་འདི་འདྲའི་ཅིག་ང་ཚོས་ལག་བསྟར་ཅིག་བསྟར་དགོས་ཀྱི་ཡོད་ན། ཨ་ནི་ཉི་མ་གཅིག་གཉིས་མ་རེད་བ། ད་ང་ཚོ་མུ་མཐུད་ནས་ལོ་དང་ལོ་འབྲེལ་བ་བྱས། ཨ་ནི་འདི་འཆར་གཞི་ཅིག་བཀོད། ད་ཅིག་ལག་བསྟར་ག་འདྲ་བྱེད་དགོས་ཡོད་མེད། གྲུབ་འབྲས་ག་འདྲ་ཅིག་རེ་བ་བྱེད་དགོས་ཡོད་མེད། ད་ཚོད་དཔག་ཅིག་བཞག་དགོས་ཀྱི་རེད། ད་དེ་ལ་དཔག་པའི་ང་ཚོས་ཀྱི་ཨ་ནི་ཁོ་བརྟག་ཞིབ་ཀྱི་བྱེད་སྒོ་ཅིག་བཟོ་དགོས་ཀྱི་རེད་བ། ད་འདི་ད་ཕལ་ཆེར་ལོ་ལོ་འགོར་རེད། ད་འདི་བཟོས་ལ་རེད་བ། འདི་བཟོས་ནས་ཨ་ནི་ང་ཚོ་དེ་གདན་ས་ཁག་ནས་ད་ང་ཚོ་མཐུན་རྐྱེན་སྦྱར་དགོས་གཙོ་བོ་འདི་ཨ་ནི་གཙོ་བོ་གཅིག་འདི་ག་རེ་ཆགས་ཡོད་ཟེར་ན། ང་ཚོ་བརྟག་དཔྱད་བྱེད་སའི་གི་ད་མི་ཆ་དེ་ཚོ་ཡར་ཅིག་མཐུན་རྐྱེན་སྦྱར་ཡས་ཅིག་ཆགས་དགོས་རེད། དེ་ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་དགོངས་པ་གསུངས་པ་ནང་བཞིན་གྱི་ད་ལྟ་ཚན་རིག་པ་དང་ང་ཚོ་དཔུང་པ་ཟུང་འབྲེལ་བྱས་ནས་རེད་བ། ཨ་ནི་ད་ཅིག་ཉམས་ཞིབ་དེ་ཚོ་བྱེད་ཐུབ་ཡས་དེ་འདྲས་ཀྱི་རེ་བ་ཞིག་བཏོན་ཡོད་རེད། ད་ལྟ་གོང་ས་མཆོག་གིས་གསུང་ཡས་བྱས་པ་ཡིན་ན་ད་ལྟ་ཚན་རིག་གི་ལས་གཞི་དེ་ཚོ་དགོན་སྡེ་ཁག་ལ་ད་ལྟ་ངོ་སྤྲོད་གནང་བ་དང་། ད་འདི་ནང་བཞིན་གྱི་ཉམས་ཞིབ་དེ་ཚོ་འགྲོ་ཡས་དེ་ལོ་100་ལྷག་གི་ལས་གཞི་ཞིག་ཡིན་གསུང་གི་འདུག་བ། ད་འདི་ནང་བཞིན་གྱི་ད་ལྟ་ད་འདིའི་སྒང་ལ་ང་ཚོས་ཤར་བསྐྱོད་ཅིག་བྱས་པ་ཡིན་ན། ད་ད་ལྟ་ལས་གཞི་འདི་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གནད་འགག་ཅིག་ད་ལྟ་ཚན་རིག་པ་ནུབ་ཕྱོགས་ཀྱི་ཚན་རིག་པ་དང་ང་ཚོའི་དེ་ལ་ཡོད་པའི་དགེ་འདུན་པ་ཚན་རིག་སྦྱངས་བསྡད་པ་མང་པོ་ཅིག་ཨ་ནི་ཅིག་དཔུང་པ་མཉམ་དུ་བྱས་ནས་ར་ཅིག་ལས་ཀ་མཉམ་དུ་བྱེད་ཐུབ་ཡ་ཅིག་ད་འདི་འདྲའི་ཐོག་ནས་ཨ་ནི་ང་ཚོ་དེ་ལ་ང་ཚོ་དང་པོ་འབྲས་སྤུངས་བློ་གསལ་གླིང་ནང་ལོགས་ལ་ང་ཚོའི་གི་རུ་ཁག་ཅིག་ཡ་གསོ་སྐྱོང་ཅིག་བྱས། ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་ལས་རིམ་གཞན་པ་བརྒྱུད་ནས་ཁོ་རང་ཚོ་ལ་ཉམས་ཞིབ་ཀྱི་སྦྱོང་བརྡར་གནང་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ཉམས་ཞིབ་ཀྱི་སྦྱོང་བརྡར་ཏོག་ཙམ་ཡོད་པ་བྱས། ཚན་རིག་གི་རྒྱབ་ལྗོངས་ཡོད་པ་བྱས། དེ་འདྲས་ཀྱི་གྲྭ་པའི་གི་ང་ཚོ་རུ་ཁག་ཅིག་བཟོས། ཨ་ནི་འདི་དང་ཚན་རིག་པ་ཕ་གི་མཉམ་དུ་ལ་ཨ་ནི་ང་ཚོ་ཚོགས་འདུ་ཚོགས། ཨ་ནི་འདི་འདྲས་བྱས་ནས་ དངོས་གཞི་ལག་བསྟར་དེ་ད་དེ་འདྲ་བྱས་ནས་མར་བསྟར་རེད་བཏང་རེད། ཨ་ནི་ད་ལྟ་ཨེམ་ཆི་རྣམ་གྲོལ་ལགས་རེད། དེ་ནང་བཞིན་གྱི་པྲོ་ཕེ་སར་ཁོ་རང་ཚོའི་ཚུར་ཕེབས། ཨ་ནི་ཁོ་རང་ཚོ་གིས་སྦྱོང་བརྡར་གྲྭ་པ་ལ་སྦྱོང་བརྡར་གནང་རེད་བ། ཨ་ནི་ཅིག་ཉམས་ཞིབ་དེ་ཚོའི་གི་རྒྱབ་ལྗོངས་ག་འདྲ་བྱས་ནས་འགྲོ་དགོས་ཡོད་མེད། ཨ་ནི་མར་ཨ་ནི་ཅིག་ང་ཚོ་ད་ད་ལྟ་འདི་ཚོ་ཡིན་ན་མང་པོ་ཅིག་བཅར་འདྲིའི་ཐོག་ནས་འགྲོ་གི་རེད་བ། བཅར་འདྲི་བྱེད་ཐོག་ནས་འགྲོ་གི་རེད། ཨ་ནི་བཅར་འདྲི་བྱེད་དུས་ཙམ་པ་ལ་ཨ་ནི་ཡང་བྱེད་སྟངས་ག་འདྲས་བྱེད་དགོས་ཡོད་མེད། བསམ་བློ་ག་འདྲས་འཁྱེར་དགོས་ཡོད་མེད། ཨ་ནི་མི་ལ་བཀའ་མོལ་ག་འདྲས་གནང་དགོས་ཀྱི་ཡོད་མེད། ད་འདི་ཅིག་ནུབ་ཕྱོགས་ཀྱི་ཚན་རིག་པའི་གི་ད་ད་ལྟ་RBI་དང་དེ་འདྲས་ཀྱི་སྒྲིག་གཞི་ནང་བྱས་ན་ད་དཔེ་ཞིབ་ཕྲ་འདུག་བ། ཆ་ཚང་ད་འདི་ཆ་ཚང་ཅིག་དེ་ལ་ང་ཚོ་དགེ་འདུན་པ་ལ་ཨ་ནི་སྦྱོང་བརྡར་སྤྲད་ནས་ཨ་ནི་ཁོ་རང་ཚོས་ཀྱི་ད་དེ་ནས་མར་ལག་བསྟར་གནང་བ་ཅིག་རེད། ཨ་ནི་ཤུགས་ཆེ་ཡ་ད་ད་ལྟ་ཨེམ་ཆི་རྣམ་གྲོལ་ལགས་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་དེ་ཕེབས་དངོས་སུ་དེ་ཕེབས་རེད། ཨ་ནི་དེ་ནང་བཞིན་ང་ཚོའི་དེ་ལ་དགེ་འདུན་པ་མང་པོ་ཅིག་གིས་མཉམ་དུ་ཕྱག་ལས་གནང་། ད་འདི་དུས་ང་ཚོའི་གི་དགོན་སྡེ་གཅིག་ནང་ལ་ང་ཚོ་ད་ལས་ཀ་བྱེད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བྱས་ཙང་ང་ཚོ་དགོན་སྡེ་གཞན་པ་གི་ད་ལྟ་སྒོ་མང་ད་ལྟ་ད་སྒོ་མང་རེད། འབྲས་སྤུངས་སྒོ་མང་རེད། དེ་ནང་བཞིན་དགའ་ལྡན་ཨ་ནི་ཤར་བྱང་གཉིས་རེད། ཨ་ནི་ཤར་སེ་ར་བྱེས་སྨད་ཆ་ཚང་ལ་འབྲེལ་བ་བྱས་ནས་ཨ་ནི་ཚན་རིག་སྡེ་ཚན་ཆ་ཚང་མཉམ་རུབ་བྱས་ནས་ཨ་ནི་ང་ཚོ་དེ་འདྲ་བྱས་ནས་ཨ་ནི་ཆ་ཚང་ནང་ལོགས་ལ་ང་ཚོ་འདི་འདྲ་བྱས་ནས་ཚན་རིག་ད་ནི་ད་འདི་དྲན་པ་ཉམས་རྒུད་ཀྱི་ཉམས་ཞིབ་འདིའི་སྒང་ལ་ཨ་ནི་ལག་བསྟར་གནང་མཁན་གྱི་ཨ་ནི་རུ་ཁག་རེ་རེ་རེ་བཟོས་ཐུབ་པ་བྱས། ཨ་ནི་དེ་འདྲ་བྱས་ནས་ང་ཚོས་མར་ལག་བསྟར་གནང་བ་བྱས་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོའི་གི་སྔོན་འགྲོའི་གི་ད་ལྟ་ཉམས་ཞིབ་དེ་ནང་ལོགས་ལ་ཕལ་ཆེར་མི་200་ལྷག་ཅིག་ང་ཚོས་གི་ད་ལྟ་བཅར་འདྲི་བྱས་ཡོད་རེད། ད་འདི་བྱེད་དུས་ཙམ་པ་བྱེད་མཁན་ཤུགས་ཆེ་དེ་དགེ་འདུན་པ་རང་གིས་གནང་ཡོད་རེད་བ། ད་ད་ལྟ་འདི་གི་གྲུབ་འབྲས་ག་རེ་ཐོན་པ་དེ་ང་ཚོ་ཕར་ཁོ་རང་ཚོའི་ད་ལྟ་ད་མཐོ་སློབ་སློབ་གྲྭ་ནས་ད་ལྟ་ཨེམ་ཆི་ལགས་དང་ཁོ་རང་ཚོས་ཀྱི་ད་ལྟ་འདི་ནང་ལ་ཉམས་ཞིབ་ཅིག་བྱས། འདི་ང་ཚོ་ལ་ཚུར་རང་འཇགས་གནང་ནས་ད་ཁ་སང་འདི་འདྲ་བྱས་ནས་ངོ་སྤྲོད་ཅིག་གནང་རེད། ད་འདི་ནང་བཞིན་མུ་མཐུད་ནས་ང་ཚོ་མཉམ་དུ་འབྲེལ་བ་བྱུང་ནས་ད་ལྟ་དགེ་འདུན་པ་ཁོ་རང་ཚོས་ཀྱི་ད་ནང་ཆོས་ཀྱི་སྒོ་ནས་ཡང་འདི་ཚོའི་གི་གྲུབ་འབྲས་འདི་ཚོ་ལ་ཡང་འབྲེལ་བ་ག་རེ་སྐྱོན་ཐུབ་ཀྱི་འདུག་ར། ཨ་ནི་ཚན་རིག་སྒོ་ནས་ད་ཚན་རིག་པ་ཁོ་རང་ཚོས་སྐྱོན་གནང་གི་ར། འདི་འདྲ་བྱས་ནས་ང་ཚོ་ཟུང་འབྲེལ་གྱི་ཨ་ནི་ལས་ཀ་ཡག་པོ་ཅིག་ཨ་ནི་འགྲོ་གི་འདུག་བསམ་ཡས་འདྲ་བོ་ཅིག་ཡོད། ལགས་སོ། ལགས་སོ། དེ་ནས་ཨ་ད་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་ལ་ཆ་བཞག་ན་སྤྱིར་བཏང་ནས་བཙན་བྱོལ་ནང་ལོགས་འཚར་ལོངས་བྱས་པ་རེད། རྒྱ་གར་ནང་ལོགས་ལོ་མང་པོ་བཞུགས་ཡོད་རེད། ད་ག་ནང་བཞིན་ཨ་རི་ལ་ཕེབས་ནས་ད་ལོ་མང་པོ་ཅིག་ད་ལྟ་སློབ་སྦྱོང་གནང་ཕྱག་ལས་གནང་བྱས་ནས་བཞུགས་བསྡད་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་དང་ཨ་རིའི་སྤྱི་ཚོགས་གཉིས་ཀ་གཟིགས་མྱོང་མཁན་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་ཉམས་ཞིབ་དེའི་ཁྲོད་ལ་ཡ་ད་ནད་གཞི་འདི་བོད་པ་ལ་མེད་དགོས་པ་དང་ཕྱི་རྒྱལ་བ་ནང་ལོགས་ལ་མང་ང་ཡོང་དགོས་འདི་ལ་ཡ་ཁྱེད་རང་གི་ངོས་ནས་ད་རྒྱུ་རྐྱེན་འདྲ་བོ་ཅིག་ད་གཙོ་བོ་ག་རེ་གཟིགས་ཀྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ད་དྲི་བ་དེ་དྲི་བ་ཚང་མ་གནད་འགག་དྲིས་གནང་གི་ད་བཀྲ་ཤིས་ལགས། འདི་ད་སྤྱིར་བཏང་ང་རང་ཚོ་ཚང་མ་ད་ང་ཙམ་མ་རེད། ང་རང་ཚོ་ཉམས་ཞིབ་པ་རེད། གདན་ས་ཁག་ནས་ད་ལྟ་ཌོག་ཊར་པ་སངས་ལགས་ཁོང་ཚོ་རེད། དེ་དང་མཉམ་དུ་དཔེ་ཁྲིད་རྒན་ལགས་ཚོ་དང་མཁན་རིན་པོ་ཆེ་ང་ཚོ་གོ་བསྡུར་ཞུ་དུས་ཙམ་པ་ལ་ད་ག་རང་རེད། ད་འདི་ག་རེ་བྱས་ནས་ཡིན་ན་འདི་ཡིན་གྱི་རེད་འདི་ཡིན་གྱི་རེད་ལབ་ནས་ཁོ་ཧའི་པོ་ཐེ་སིས་ལབ་དགོས་རེད། ཚོད་དཔག་མང་པོ་ཅིག་ཡོང་གི་རེད་བ་ལ། ད་ཡིན་ནའི་ཁ་གཙོ་བོ་དེ་ཉམས་ཞིབ་ནས་ཁ་གྲག་པ་རེད་བ་ལ། སོང་ཙང་དེ་ཡིན་དུས་ད་ལྟ་ཟླ་ཉིན་ད་ཉེ་ཆར་རེད། སྤྱི་ཟླ་3་པའི་ཚེས་ང་ཚོ་བདུན་ཕྲག་གཅིག་རིང་ག་རེད། དེ་ནས་ཚེས་19་ལ་ང་རང་ཚོ་ད་མཁན་རིན་པོ་ཆེ་ལྷན་རྒྱས་ཚང་མ་མཉམ་དུ་ང་ཚོ་དེ་འདྲས་བྱས་ནས་ཁོ་མཛད་སྒོ་འདྲ་བོ་ཅིག་གནང་འཛོམས། དེ་ནས་གྲུབ་འབྲས་དེ་ཚོ་སྤྱན་འབུལ་ཞུ་དུས་ཙམ་པ་ལ། ད་ལྟའི་ཉམས་ཞིབ་འདི་ལ་དངོས་གནས་ཀྱི་ཅིག་ཡ་མཚན་པོ་ཅིག་དང་ཨ་ནི་དམིགས་བསལ་ནུབ་ཕྱོགས་ཀྱི་ཁྲོད་ལ་ཉམས་ཞིབ་པ་དང་སྨན་པ་ཚོ་གིས་འདི་ལ་ཧང་སང་དགོས་གྲུབ་འབྲས་ཁ་ཤས་ཤིག་ཐོན་ཡོད་རེད་ལ། གཙོ་ཆེ་ཅིག་ག་རེ་ཟེར་ན་ང་རང་ཚོ་ད་ད་ལྟ་འདི་ངས་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ཌོག་ཊར་པ་སངས་ལགས་གསུངས་སོང་། ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་Alzheimer's disease དྲན་པ་ཉམས་རྒུད་རེད། རྟོག་ཤེས་ཉམས་མེད་ད་དེ་ཚོ་དཔེ་ཉུང་ཉུང་བྱས། ད་ལྟ་ང་རང་ཚོ་གི་གདན་ས་ཁག་ལ་ད་ལྟ་དམིགས་བསལ་གྱི་འབྲས་སྤུངས་དང་དགའ་ལྡན་ལ་བྱེད་དུས། ནད་གཞི་འདི་འདྲས་ཡོད་པ་གི་མི་གཅིག་གིས་ཐོན་ཡོད་མ་རེད་ད། ད་ཡིན་ནའི་གི་ཡང་ཕྱོགས་གཞན་དག་ཅིག་ནས་ཁོ་རང་ཚོ་གི་རྒྱུན་ལྡན་གྱི་ད་ཁོ་metabolic disorder ལབ་ཀྱི་རེད། དུས་བསྲིངས་བྱས་ཨ་ནི་གཟུགས་པོའི་ནང་ལ་ཟས་འཇུ་ལེན་བྱེད་ཡ་དང་རྨེན་བུ་གི་བྱེད་ལས་དང་དེ་ཚོ་ཉམས་རྒུད་འགྲོ་བྱས་ནད་གཞི་དེ་འདྲས་དཔེ་ཆ་བཞག་ན་གཅིན་སྙི་གི་ན་ཚ་ར། ཁྲག་ཤེད་ཀྱི་ན་ཚ། སྙིང་གི་ན་ཚ། ལྗིད་ཚད་མཐོ་པོ་ཆགས་རྒྱུ་དེ་ཚོ་ཨོ་ཙམ་མང་པོ་རེད་ལ། ད་ནམ་རྒྱུན་འདི་ནད་གཞི་འདི་ཚང་མ་ཡོད་པ་རེད་ཅེ་ན། ཀོ་མོར་བི་ཌི་ཊི་ལབ་རེད། བླ་གཉན་གྱི་ན་ཚ་རེད་བ། དེ་ཚོ་ཚང་མ་གི་དྲན་པ་ཉམས་རྒུད་ན་ཚ་དེ་དག་ཕལ་ཆེར་ཕལ་ཆེར་ཡོང་འགྲོ་གི་རེད་ད་ར་ལ། དགུང་ལོ་ཡར་60 65 70 80། ད་འདི་དུས་འདི་ཚོ་ཚང་མ་risk factor ར། ཉེན་ཁའི་གི་ཆ་རྐྱེན་རེད། ད་ཡིན་ནའི་གི་ནད་གཞི་ཅིག་མེད་དུས་ཙམ་པ་ལ་ད་ང་རང་ཚོ་འདི་ག་རེ་བྱས་ནས་ཡིན་པ་ཡིན་གྱི་རེད་ཟེར་ན། ད་ད་ལྟ་ད་གིན་རྒན་ལགས་206་ཙམ་ཅིག་ལ་ང་ཚོས་ཀྱི་བཅར་འདྲི་རབ་དང་རིམ་པ་ཞེ་པོ་ཅིག་གཏིང་ཟབ་པོ་ཞུས་ཡོད་རེད། དེ་དང་མཉམ་དུ་ཨ་ནི་ཁོ་རང་ཚོས་ཀྱི་biospecimen ད་ལུས་ཕུང་གི་ང་ཚོས་ཀྱི་སྤུས་ཚད་དེ་འདྲ་ལེན་བྱས། ཆབ་རྟ་རེད། ཆུ་མ་རེད། ད་དེ་ཚོ་རིགས་རྫས་ཀྱི་ཁོ་sample དེ་སྤུས་ཚད་ལེན་གྱི་ཡོད་རེད་ལ། genetic sample དེ་ཚོ་ལེན། དེ་དང་མཚུངས་པའི་གི་ང་ཚོའི་ཀླད་པའི་གི་གློག་པར་རྒྱག་བྱས་MRI རྒྱག་གི་ཡོད་རེད། དེ་ཚོ་ཚང་མ་བྱེད་དུས་ཅིག་ཐོན་གྱི་ཡོད་མ་རེད། ད་ང་ཚོ་ཚང་མ་data ཚང་མ་གནས་ཚུལ་ཚང་མ་ལ་ཅིག་མ་དཔྱད་པ་ཞིག་བལྟ་ཡོང་དུས་ཙམ་པ་ལ་ང་རང་ཚོ་ད་ལྟ་ལམ་སང་ཅིག་ཁོ་ཞེ་པོ་ཅིག་དཔྱད་པ་གཏིང་ཟབ་པོ་མ་བྱས་ནས་འདི་བྱས་ནས་མཐོང་ཆོག་ཆོག་ཅིག་ག་རེ་ཟེར་ན། དགོན་སྡེ་ཁག་ནང་ལ་རྒན་ལགས་དེ་ཚོ་མི་ཚེ་ཁོ་རང་སློབ་སྦྱོང་གནང་གི་འདུག། ད་དམིགས་བསལ་ད་ལྟ་ང་རང་ཚོ་གདན་ས་ཁག་ལ་ཕེབས་པ་རེད་ཅེ་ན་རོ། ཕལ་ཆེར་ཚང་མ་འདྲ་ཅིག་རེད་རོ་ལ། མང་ཆེ་སློབ་སྦྱོང་ཉུང་མཐའ་ལོ་18་ནས་ཕྱིན་ནས་25་རྩ་6་30་བྱས། ཨ་ནི་རྒན་ལགས་མང་པོ་ཅིག་བརྒྱ་ཆ་ང་ཚོ་ཕབ་ཡོང་དུས་བརྒྱ་ཆ་45་46་ཅིག་མང་ཆེ་དགེ་རྒན་གནང་གྲུབ་ཤག་སོ་སོ་དཔེ་མི་ཚེ་ཁོ་རང་སློབ་སྦྱོང་གནང་། ད་དེ་གི་ལྟོ་ཕད་ཀྱི་བྱ་བ་cognitive function་ར། དེ་དང་མཉམ་དུ་ཨ་ནི་ཀླད་པའི་གི་བྱེད་ལས། ཨ་ནི་དེ་དྲན་པ་རྣོ་བོ་ཡོང་བའི་དེ་ཚོ་ཚང་མ་དཔེ་ཆ་རྐྱེན་རེད་ཤག་ད་གཅིག་ད་འདི་བྱས། གཉིས་ཐད་ནས་ག་ཟེར་ན། དཀའ་ངལ་ག་རེ་འཕྲད་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། དགུང་ལོ་ཡར་བགྲེས་དུས་སྐུ་གཟུགས་ཉམས་རྒུད་འགྲོ་གི་ཡོད་རེད་དེ། སེམས་ངལ་ཤུགས་ཆེན་པོ་ཡོད་དུས་ཙམ་པ་འདི་ལ་ཕལ་ཆེར་ད་མེ་ལ་རླུང་བུ་རྒྱག་པ་ནང་བཞིན་རེད་དོ། ད་ནས་མི་སྒེར་གྱི་རྒན་ལགས་ལྷན་རྒྱས་ང་ཚོ་བཅར་འདྲི་ཞུ་ས་ཕལ་ཆེར་ཚང་མ་འདྲ་བོ་ཅིག་རེད། མི་ཚེ་ལ་གདོང་ལེན་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། བོད་ནས་ཚུར་ད་ཅིག་དེ་ཙང་ས་ཆ་གསར་པ་ཅིག་ལ་ཕེབས་དགོས་ཡ་དང་། ཟས་དང་སྤྱོད་ལམ་དང་གནམ་གཤིས་དང་ཚང་མ་འགྱུར་བ་འགྲོ་དགོས་ནས་ཀྱི་ཅིག་ང་འདི་འགྲིག་མི་འདུག་དང་དེ་དཀའ་ངལ་འདུག་ལབ་ཡ་དང་ཕལ་ཆེར་ཧ་ལམ་ཉུང་ཉུང་རེད་འདུག་ལ། ཚང་མས་ཀྱི་བཟང་ཕྱོགས་ནས་གཟིགས་བྱས། ད་འདི་ང་ཚོ་ནམ་རྒྱུན་ནས་ད་ང་ཚོ་བོད་པའི་གི་གཤིས་ཀ་ན་དེ་ད་ཡིན་རེད་ལ། ཅིག་ང་ཚོ་ད་ཅིག་གྷ་རན་ཊི་ལེན་བྱས་ཡིན་ཤག་ཤག་ཤག་རེད། ད་ཡིན་ནའི་གི་ཁོ་འཕྲོད་བསྟེན་གྱི་དམིགས་བསལ་གྱི་ནམ་རྒྱུན་ཉིན་རེ་ཉིན་རེ་གི་སྤྱོད་ལམ་ནང་ལ་ཕར་ཅིག་བང་བསྒྲིགས་ཡོང་ན་ད་དེ་དཔེ་གནད་འགག་རེད་ཤག་རོ། ད་འཛམ་གླིང་མང་པོ་ཞིག་ནང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལས་དེ་གཞོན་སྐྱེས་ནང་དེ་ཚོ་ཕལ་ཆེར་མེད་པ་ཆགས་འགྲོ་བ་རེད། དེ་ཚོ་སོང་ཙང་དེ་ཡིན་དུས་ད་དེ་ཚོ་ཕྲན་དེ་ཚོ་non-pharmacological intervention་ལ་ད་ཅིག་སྨན་རྫས་དང་དེ་འདྲའི་མེད་པའི་ཐོག་ནས་ཟས་སྤྱོད་རང་ནང་ལ་འགྱུར་བ་བཏང་བྱས། ཨ་ནི་ཕར་ཕྱོགས་ཀྱི་ནད་སྔོན་འགོག་དང་ཡང་ནད་གཞི་ག་ལེ་ག་ལེ་ཡོང་གི་ཡོད་ན་འདི་གི་ནད་རྟགས་དེ་ཚོ་ཌི་ལེ་བྱས་ཁོ་ཕར་འགྱངས་ཐུབ་པས། ཨ་ནི་ཡང་ནད་རྟགས་ཐོན་ཚར་ཡོད་ན་འདི་དེ་ཕར་ད་ཅིག་ཞེ་པོ་ཅིག་མར་སྡུག་ཏུ་མ་འགྲོ་ཡས་ཀྱི་རེད་བ། ད་འདི་ཚོ་ཚང་མ་ང་རང་ཚོ་ད་ཅིག་གནས་ཚུལ་ཁ་ནས་དེང་སང་གི་ད་Alzheimer's disease་དྲན་པ་ཉམས་རྒུད་ནད་གཞི་དེ་དཔེ་མགོ་རྙོག་པོ་གི་ནད་གཞི་རེད་བ། ཆ་རྐྱེན་མང་པོ་ཅིག་དེ་ཡིན་དུས་ཙམ་པ་འདི་ལ་ལན་པ་ལོག་དེ་གས་ཡང་ཆ་རྐྱེན་མང་པོ་ཅིག་ལ་ཨ་ནི་ཕར་ཚུར་ལྟ་དཔྱད་པ་བྱས་བང་བསྒྲིགས་བྱས་ཚུར་འཁྱེར་ཡོང་ན། ཨ་ནི་ཁོ་ཚོས་ང་ཚོ་མོ་ཌེལ་འདྲ་བོ་ལོ་རེད་མ་དཔེ་ཅིག་སྒྲིག་ཐུབ་ཀྱི་འདུག་བ། ད་འོ་འདི་རེད་ཤག་ད་དེང་སང་དེང་དུས་ཀྱི་ནང་ལ་ཡིན་ན་ཅིག་ང་ནམ་རྒྱུན་ཟ་བསྡད་འདྲ་བོ་ཅིག་མགོ་ན་ན་པེ་ར་སི་ཊ་མོལ་ཟ། ཚ་བ་འབར་ན་ཨེན་ཊི་བྷའོ་ཊིག་བཏང་ན་ནི་ཙུག་ཙུག་ཙུག་རི་ཨེག་ཊིབ་ད་ར་ལམ་སང་ལན་མ་ལོག་ཡ། ད་པྲོ་ཨེག་ཊིབ་དགོས་འདུག་དེ་ལ་རེ་སི་པོན་སི་བྱས་ནས། ད་དེ་བྱས་ནས་ད་དེ་ཚོ་ང་ཚོ་དཔེ་དགོངས་པ་བཞེས་གནད་འགག་ཆེན་པོ་ཆགས་ཀྱི་འདུག་ལ། ལགས་སོ། ལགས་སོ། དེ་ནས་ད་ལྟ་བསྟན་འཛིན་པ་སངས་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་གི་འདུག་བྱས་ནས་ཞིབ་འཇུག་ཅིག་གནང་ཡོད་རེད། ད་ལྟ་མུ་མཐུད་ནས་ཕལ་ཆེར་གནང་ཡ་ཡིན་ས་རེད་བ། དེ་བྱས་བྱེད་དུས་དེའི་གི་ཞིབ་འཇུག་དེ་གི་ད་སྤྱིར་བཏང་ནས་ཨལ་ཛའི་མར་ལབ་ཡ་ལྟ་བུ་གི་ཚབས་ཆེ་བའི་གི་ནད་གཞི་འདི་ལ་ཡ་བཅོས་ཐབས་རེད། འདི་མེད་ན་འགོག་སྲུང་རེད། དེ་གས་ལ་ཡ་ཕན་ཐོགས་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་ཡོང་གི་ཡོད་པ་གཟིགས་ཀྱི་འདུག་རེད། ད་ལྟ་ཉམས་ཞིབ་འདི་འདྲས་ཀྱི་ད་དངོས་སུ་དགེ་འདུན་པ་རང་ལ་ད་ཅིག་ཁེ་ཕན་དང་འདི་འདྲའི་ཐོག་ནས་གཟིགས་པ་ཡིན་ན་ནི་ངེད་ཀྱིས་ཧ་ལས་པའི་ཞེ་དྲག་ཅིག་ད་གོ་རྟོགས་ཐོག་ནས་ད་ཏན་ཏན་ཁྱད་པར་ཡོང་གི་རེད་ར། ཡིན་པ་ཡིན་ནའི་ད་འདི་འཛུལ་ཞུགས་གནང་མཁན་ཁོ་རང་ཚོ་རང་ལ་ད་ཁེ་ཕན་དམིགས་བསལ་ཡོད་མ་རེད། དེ་ཡིན་ནའི་ཁོ་རང་ཚོས་ཀྱི་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁོ་རང་ཚོས་ཀྱི་ཉིན་རེ་ཉིན་རེ་གི་བྱེད་སྒོ། ཨ་ནི་མི་ཚེའི་གི་ད་ཅིག་ཉམས་མྱོང་དེ་ཚོའི་གི་ཐོག་ནས་ད་ནམ་རྒྱུན་ཨ་ནི་ཁོ་རང་ཆོས་ཀྱི་ཉམས་ལེན་གནང་བ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་འཛམ་གླིང་ཀུན་ལ་སློབ་སྦྱོང་རག་ཐུབ་ཡ་ཅིག་རེད་བ། ད་ད་ལྟ་དྲན་པ་ཉམས་རྒུད་ཀྱི་ན་ཚ་དེ་འདྲས་འགྲོ་བཞིན་པ་ཡིན་ན། ད་ན་ཚའི་གི་རྐྱེན་དེ་ག་རེ་ཡིན། ཨ་ནི་དེའི་གི་བཅོས་ཐབས་ག་འདྲས་ཡོད་མེད། ད་མང་པོ་ཅིག་ཐོག་ནས་ད་ལྟའི་ཨ་ནི་ཚན་རིག་པའི་གི་100%་ནས་ད་ཅིག་100%་གསུང་མ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འདྲས་ཀྱི་ད་རྒྱུན་ལྡན་མི་དཀྱུས་མ་ཅིག་ཡིན་པ་ཡིན་ནའི་ནམ་རྒྱུན་རྒྱུན་ལྡན་གྱི་སྤྱོད་ལམ་ག་འདྲས་འཁྱེར་ན་ཨ་ནི་སོ་སོའི་གི་ན་ཚ་འཕྲོད་བསྟེན་དང་དེ་འདྲས་ལ་ག་འདྲས་ཕན་ཐོགས་པ་ཡོད་མེད་དེ་འདྲས་ཀྱི་ཨ་ནི་བློ་སྐྱེད་ཅིག་ཕལ་ཆེར་ཏན་ཏན་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་མང་པོ་ཅིག་ད་ལྟ་ཁ་སང་ང་ཚོ་ད་མཁན་རིན་པོ་ཆེ་རྣམ་པ་དང་དེ་འདྲ་ཁོང་ཚོ་མཉམ་དུ་ལ་ད་ལྟ་གྲོས་བསྡུར་གནང་དུས་ཙམ་པ་ལ་ཨ་ནི་པི་ཏི་རྒན་ལགས་རྣམ་པ་ཚོས་རེད། ཆ་ཚང་གི་གསུང་ཡས་འདི་ཨ་ནི་དེ་འདྲས་ཀྱི་གྲུབ་འབྲས་ད་ཅིག་ཐོན་དུས་ཙམ་པ་ལ་ད་གྲུབ་འབྲས་འདི་ག་རེ་བྱས་ནས་ད་ང་ཚོའི་གི་དགེ་འདུན་པའི་གི་ད་ལྟ་ད་འདི་ནང་ལོགས་ལ་མང་ཚོགས་ནང་ལོགས་ལ་ད་དེ་འདྲས་ན་ཚ་དེ་འདྲས་ཉུང་ཉུང་ཞེ་པོ་ཅིག་ག་རེ་བྱས་ནས་རེད་ཟེར་ན་ནི་ཁོ་རང་ཚོ་ལ་ཅིག་གསུང་དུས་ཙམ་པ་ཁོ་རང་ཚོ་གི་གཙོ་བོ་གཅིག་དེ་ག་རེ་གསུང་གི་ཟེར་ན། ད་ལྟ་དགེ་འདུན་ད་ལྟ་འདུལ་བ་གདན་ས་ཁག་གི་ཨ་ནི་སློབ་གཉེར་འདི་ད་ལོ་26་ཅིག་ལོ་26་རྩ་7་དེ་འདྲས་ཅིག་སློབ་གཉེར་རང་འགྲོ་གི་ཡོད་རེད། ད་དེའི་རྗེས་ལ་ད་ཉམས་ལེན་གནང་ཡ་ད་མང་པོ་ཅིག་ད་ཁོ་རང་ཚོ་གནང་བསྡད་ཡོད་རེད། ད་འདི་སློབ་གཉེར་གནང་བའི་གི་ཨ་ནི་དུས་རིང་དེ་ལ་ཨ་ནི་ཁོ་རང་ཚོ་རྩོད་པ་རྩོད་གནང་ཡ་རེད་བ། ཨ་ནི་རྩོད་པ་རྩོད་དུས་ཙམ་པ་ལ་ག་དུས་ནས་ཨ་ནི་ཅིག་རིག་པ་དེ་དཔེ་སྒྲིམ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་བློ་འཛིན་གནང་དགོས་ཡ་དེ་མང་པོ་ཡོད་རེད་བ། བློ་འཛིན་གནང་ཡ་དེ་ཁོ་རང་ཚོས་ད་ཅིག་སློབ་གཉེར་གནང་བའི་ག་དུས་མ་རེད། ཉམས་ལེན་གནང་དུས་ཙམ་པ་ལ་རེད། འདི་ནང་བཞིན་གྱི་ཨ་ནི་ཡང་ཅིག་ཡ་ཁོང་ཚོ་ལས་འགོ་ལ་ཡ་འཁོད་ཡོང་དུས་ཙམ་པ་ལ་ཡང་ཅིག་དེ་འདྲས་མང་པོ་ཅིག་ཨ་ནི་བློ་འཛིན་གནང་དགོས་ཡ་མང་པོ་ཞིག་ཆགས་བསྡད་ཡོད་རེད་བ། དཔེ་ཆ་དང་དེ་འདྲས་ཀྱི་ཐོག་ནས་ག་དུས་ནས་ཁོ་རང་ཚོས་ཀྱི་ཨ་ནི་ཀླད་པ་ལ་སྦྱོང་བརྡར་ཨ་ནི་དུས་རྟག་ཏུ་ཡོང་བསྡད་པའི་རྐྱེན་གྱིས་དེ་འདྲའི་ཐོག་ནས་ཡང་ཏན་ཏན་ཡིན་སྲིད་རེད་ཟེར་ལ་དེ་འདྲའི་ཅིག་གིས་ཁོ་རང་ཚོས་གསུངས་གནང་གི་འདུག་ཨ་ནི་ད་བྱས་ཙང་ད་ལྟ་ང་ཚོས་ག་རེ་ཡིན་པ་ཡིན་ནའི་ད་འདི་ཚོ་མང་པོ་ཅིག་ཆ་རྐྱེན་མང་པོ་ཅིག་ཡོད་ཀྱི་རེད་དེ། ཡིན་ནའི་དགེ་འདུན་པའི་གི་ད་བྱེད་སྒོའི་གི་ཉི་མ་ཉིན་རེ་ཉིན་རེ་གི་བྱེད་སྒོ་ག་འདྲས་ཡོད་མེད་དང་ཉིན་རེ་ཉིན་རེ་གི་མི་ཚེ་སྐྱེལ་སྟངས་ཀྱི་ཐོག་ནས་ཏན་ཏན་ད་ལྟ་ད་དྲན་པ་ཉམས་རྒུད་ཀྱི་ན་ཚ་དེ་དྲན་པ་ཉམས་རྒུད་ཀྱི་ན་ཚ་དེ་ཡིན་པ་ཡིན་ན་ཏན་ཏན་ཁེ་ཕན་ཅིག་ཡོད་པ་ཅིག་ཕལ་ཆེར་མཐོང་ཡ་ཡོད་པ་འདྲ་ཞིག་རེད་ཤག་ད་ད་ལྟ་ དེ་འདྲའི་གི་ད་ལས་གཞི་འདི་ཚོ་ཨ་ནི་ང་ཚོའི་གཙུག་ལག་སློབ་གཉེར་ཁང་སྙན་གྲགས་ཆེ་བའི་གཙུག་ལག་སློབ་གཉེར་ཁང་ད་ད་ལྟ་མི་ནི་སོ་ཊ་གི་གཙུག་ལག་སློབ་གཉེར་ཁང་དང་ད་དེ་འདྲའི་མཉམ་དུ་མཐུན་འབྲེལ་བྱས་ནས་ང་ཚོ་ཉམས་ཞིབ་དེ་འདྲའི་ནང་ལ་འཛུལ་ཐུབ་པ་རེད་བ། ཨ་ནི་ཁོ་རང་ཚོ་གི་ད་ལྟ་བར་དུ་ཉམས་ཞིབ་ཀྱི་ད་འདི་མང་པོ་ཉམས་མྱོང་མང་པོ་ཡོད་རེད། ད་ཁོ་རང་ཚོ་དེའི་ནང་ལ་ཆེད་ལས་པ་ཆགས་བསྡད་ཡོད་རེད། ཁོ་རང་ཚོ་རྩ་ནས་ང་ཚོ་བློ་སྐྱེད་རག་ཡ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་གི་ད་ལྟ་འདིའི་ནང་ཉམས་ཞིབ་བྱེད་མཁན་ནང་ལ་ད་ལྟ་དགེ་འདུན་པ་ད་དགེ་འདུན་པའི་གི་ད་ཚན་རིག་པ་ཆགས་ནའི་འགྲིག་གི་འདུག་ད་ལྟ་མོང་སའེན་ཊིསི་ལབ་ནའི་འགྲིག་གི་འདུག་ཁོ་རང་ཚོ་ད་འདི་ནས་ཨ་ནི་བློ་སྐྱེད་ཞེ་པོ་ཅིག་རག་ཡ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ནང་ལ་ད་ལྟ་ང་ཚོ་ད་ལྟ་གྲུབ་འབྲས་འདི་ཚོ་ད་ལྟ་ད་སླེབས་སེ་ཡར་ཐོན་ཡོད་རེད། ད་གྲུབ་འབྲས་འདི་ཚོ་ད་ཞིབ་ཕྲ་ཡར་ཐོན་ཡོང་དུས་ཙམ་པ་ལ་ང་ཚོ་དཔྱད་རྩོམ་བྱེད་ཡ་རེད། ཨ་ནི་དཔྱད་རྩོམ་འདི་ཚོ་ཨ་ནི་ཕར་མ་ཁོ་རང་ཚོས་ཀྱི་མཉམ་དུ་ཟུང་འབྲེལ་བྱས་ནས་མ་ཨ་ནི་པར་སྐྲུན་བྱེད་ཐུབ་ཡ་ད་དེ་འདྲས་ཀྱི་རེ་བ་ཡོད་དུས་ཙམ་པ་ལ་ཨ་ནི་ཚན་རིག་པའི་གི་བྱེད་སྒོ་དངོས་གནས་ཀྱི་ལག་རྟགས་རང་དངོས་གཞི་ལག་རྟགས་བཏགས་ཀྱི་ཡོད་རེད་བསམ་ཡ་ཅིག་དྲན་གྱི་འདུག་ལགས་སོ། དེ་ནས་ད་བསྟན་འཛིན་རྣམ་གྲོལ་ལགས་ལ་བཀའ་འདྲི་ཞུ་གི་ཡིན། འདི་ག་ལ་ད་བསྟན་འཛིན་པ་སངས་ལགས་ཀྱིས་གསུངས་པ་འདི་ག་སྣོན་པའི་སྐྱོན་ཡོད་ན་གསུང་རོགས་གནང་ཞུ་གི་ཡིན། མཉམ་དུ་དྲི་བ་མཇུག་མ་དེ་བཏང་བཞག་གི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་གི་གྲུབ་འབྲས་དེ་ད་སྔོན་འགྲོའི་གི་ཞིབ་འཇུག་དེ་གྲུབ་པ་རེད་བ། དེའི་ནང་ལོགས་ལ་ད་གྲུབ་འབྲས་འདྲ་བོ་ཆ་བཞག་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོད་མ་རེད་ལབ་ནས་ད་བཟང་ཕྱོགས་ཀྱི་འདུག་གྲུབ་འབྲས་ཅིག་ཐོན་བསྡད་ཡོད་རེད་དེ། ཡིན་ནའི་ད་ལྟ་གི་ཞིབ་འཇུག་གནང་ས་དེ་ཚང་མ་བོད་པའི་དགེ་འདུན་པ་རྐྱང་རྐྱང་ཞིག་ཆགས་བསྡད་དུས་སྒང་ལ། ད་དགེ་འདུན་པ་གི་ད་ཉིན་རེ་གི་མི་ཚེ་སྐྱེལ་སྟངས་དང་ང་ཚོའི་གི་མི་ད་སྐྱེ་བ་ད་ང་ཚོ་ཕལ་པ་དེ་ཚོའི་གི་མི་ཚེ་སྐྱེལ་སྟངས་དེ་ག་དེ་རྦད་ལོགས་ཀ་ཆགས་བསྡད་ཡོད་ར། ཡང་འདི་གི་གྲུབ་འབྲས་འདི་ཕན་ཐོགས་པ་ཡིན་ནའི་གི་ག་ཚོད་ཅིག་ཕན་ཐོགས་རེད། ད་ཨིན་ཇི་ནང་ཞུ་ན་པེ་རེག་ཊི་ཀལ་ཞུ་ད་ཅིག་ད་ང་ཚོ་འདྲ་བོ་མི་ཅིག་ཡིན་ན་ང་ཚོ་ཡི་ལག་ལེན་བསྟར་ཡ་དེ་ཡོང་གི་རེད་མ་རེད། ཡང་འདི་གི་ཕན་ཐོགས་ཡ་གི་ནུས་པ་དེ་ཅིག་ཉུང་རུ་འགྲོ་གི་མ་རེད། ཨེ་འདྲ་འདྲ་ཞིག་ད་དགོངས་ཀྱི་མི་འདུག་ད་ང་རང་ཚོ་གི་ད་ལྟའི་གི་གནས་སྟངས་འདི་ལ་དངོས་གནས་ང་རང་ཚོ་ཚང་མ་དགའ་བོའི་ཐོག་ནས་ད་དགའ་བོའི་ཐོག་ནས་ད་འདི་བྱས་འདི་ལ་སྤོབས་པ་སྐྱེ་དགོས་ཀྱི་ག་རེ་ཟེར་ན། ང་རང་ཚོ་ཚང་མ་གཙུག་ལག་མཐོ་སློབ་ཁག་དང་གདན་ས་ཁག་དམིགས་བསལ་གྱི་ད་ལྟ་ང་རང་ཚོ་འབྲས་སྤུངས་བློ་གསལ་གླིང་ཚན་རིག་སྡེ་ཚན་རེད། དེ་དང་མཉམ་དུ་དགའ་ལྡན་དང་སེ་ར་ཁོ་རང་ཚོ་ཚང་མ་འདི་ནང་ལ་ཆ་སྙོམས་ཐོག་ནས་ད་ང་རང་ཚོ་འདི་ནང་འཛུལ་ཞུགས་གནང་ཡས་དང་ཉམས་ཞིབ་བང་སྒྲིག་ཡས་ཐོག་ནས་ད་མ་འོངས་ང་ཚོ་ཟླ་བ་ཞིག་ནང་དཔྱད་རྩོམ་འདི་ཚོ་ཁག་བཏོན་དགོས་རེད། ཁོ་རང་ཚོ་ཚང་མ་འདི་ནང་ལ་ཡོད་པ་དང་ཨ་ནི་ས་གནས་ཁག་ལ་ཁོ་རང་ཚོ་ཕར་མཐོ་སློབ་ཁག་ལ་ཡིན་ནའི་རེད། ཚོགས་འདུ་ཁག་ལ་ཕེབས་ཡོང་དུས་ཙམ་པ། དགེ་འདུན་པའི་གི་ཚན་རིག་པ་ད་ལྟ་དམིགས་བསལ་ད་ལྟ་བསྟན་འཛིན་རྒྱ་མཚོ་སྐོ་ལར་ནི་གོང་ས་མཆོག་གི་ད་ལྟ་སློབ་དཔོན་གྱི་བརྒྱུད་ལམ་ནས་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་ཚན་རིག་སྦྱང་ག་ཕེབས་ཀྱི་ཡོད་ར། ཁོ་རང་ཚོ་ཤུགས་ཆེ་ཅིག་ད་འདི་ན་མཉམ་ཞུགས་ཡོད་རེད་ལ། ཁོ་ཉམས་ཞིབ་པའི་གི་གནས་ཚུལ་བསྡུ་རུབ་གནང་མཁན་ནང་ལ་ཡོད་རེད། ད་དེ་ཚོ་ཚང་མ་ང་རང་ཚོ་དངོས་གནས་དཔེ་ཅིག་མ་འོངས་ད་ལྟ་ལོ་50་ཙམ་མ་ཡིན་པ། གོང་ས་མཆོག་གསུངས་པ་ནང་བཞིན་ལོ་100་གི་འཆར་གཞི་གི་ཐོག་ནས་ཨ་ནི་ལས་གཞི་སྒང་ལ་ང་ཚོ་ལྟ་དགོས་རེད་ལབ་ནས་བཀའ་ཕེབས་བསྡད་ཀྱི་ཡོད་རེད། ད་ང་ཚོ་འདི་ད་ག་རང་ཅིག་གང་ཐུབ་ཐུབ་ཅིག་མ་འོངས་ཡ་ཅིག་ད་ད་ལྟ་དཔུང་པ་འདྲ་མཉམ་ཡིན་ནའི་མ་འོངས་དགེ་འདུན་པའི་གི་ཉམས་ཞིབ་པ་ཁྲོད་ནས་ཁོ་རང་ཚོ་གི་འགན་འཁུར་གནང་བྱས་པི་རིན་སི་པལ་ཨིན་ཝེ་སི་ཊི་གེ་ཊར་གི་ཐོག་ནས་རོ། PI ལབ་རོ། ད་གཙོ་བོ་དེ་འདྲའི་ཐོག་ནས་ང་ཚོ་ཁོར་ཡུག་བསྐྲུན་ཐུབ་ཡ་གི་ད་འབད་བརྩོན་ཅིག་ཞུ་དགོས་རེད། གཉིས་པ་ནི་ད་ལྟ་ཁྱེད་རང་གི་དྲི་བ་དེ་དཔེ་གནད་འགག་ཅིག་ག་རེ་ཟེར་ན། ད་ལྟ་ང་ཚོ་གདན་ས་ཁག་ནང་ལ་བྱེད་ཀྱི་ཡོད་རེད་དེ། ད་དེ་དང་པོ་ང་ཚོ་ལྟ་དུས་ཙམ་པ་ལ་ང་ཚོ་འདི་ལ་ཀོན་ཊོལ་དང་ཊེསི་གུ་རུབ་ཡོད་མ་རེད། ནམ་རྒྱུན་ཡིན་ན་རུ་ཁག་གཉིས་བཟོས་གནང་བྱས་ཕ་གི་དེ་ནང་ཁོ་རང་ཚོ་གི་ཉིན་རེ་ཉིན་རེ་གི་བྱ་སྤྱོད་ག་རེ་ནས་ད་འདི་ལ་ང་ཚོ་དཔྱད་པ་བྱེད་དགོས་དེ། ཕར་ཕྱོགས་དེ་ལ་རུ་ཁག་གཞན་དག་ཅིག་དེ་འདྲའི་དཔྱད་མ་གནང་གི་རྒྱུན་ལྡན་གྱི་རུ་ཁག་ཅིག་ད་ཀེམ་ཁག་ནང་ད་བཟོས་ནས་འགྲིག་གི་ཡོད་རེད་བ་ལ། འགྲོ་སྟངས་འགྲོ་ཅིག་ད་ཡང་ད་ལྟ་འདི་གི་ང་ཚོ་ནད་ཡམས་དཔྱད་རིག་རང་སྒང་ལ་ཉམས་ཞིབ་བྱས། དམིགས་བསལ་གྱི་ད་ལྟ་ང་ཚོ་མ་འོངས་ང་ཚོ་གི་ཟས་དང་སྤྱོད་ལམ་གྱི་བརྒྱུད་ལམ་ནས་ཨ་ནི་ཅིག་ཕ་གིའི་ནང་ལ་སྨན་བཅོས་ལ་རོགས་པ་བྱས་ག་འདྲ་ཞིག་འདུག་ལྟ་ཡོང་དུས་ཙམ་པ་ལ། གདན་ས་ཁག་ལ་བྱེད་དུས་གནད་འགག་ཆེ་ཤོས་འདི་རེད་ཤག་བཀྲ་ཤིས་ལགས། ཁོ་རང་ཚོ་གི་ཟས་དང་སྤྱོད་ལམ་འདི་དཔེ་ཅིག་གཅིག་མཚུངས་འདྲ་ཅིག་ཡོད་རེད་བ། ད་ནམ་རྒྱུན་ཉམས་ཞིབ་ག་རེ་བྱས་ནས་ཀོན་ཕའུན་ཌིང་ཕེག་ཊར་རེད། ད་འགལ་ཟླ་ཡོང་ཡས་ཀྱི་ཡང་ཆ་རྐྱེན་མང་པོ་འབྱུང་གི་རེད། ཁ་ཤས་རེད་བ་ལ། ང་ཚོ་དེ་ཀེམ་ལྔ་པ་དྲུག་པ་འདྲ་བོ་ཅིག་བྱས་པ་རེད་ཟེར་ན། ད་ཚང་མ་གི་ཐ་མག་ཅིག་འཐུང་གི་མ་ལབ་ན་ཁ་ཤས་ཟུར་བསྡད་པ་ལ་ཡང་ཊོ་བེ་ཀོ་ཅུ་འདྲ་བོ་ཕྱིན་ཅིག་ཁ་ནི་དེ་རུ་ནི་ཟ། ད་དེ་ཚོ་གཅིག་པ་ཆགས་བསྡད་ཡོད་རེད། ཆང་རག་ཅིག་མེད་ལབ་ན་ཡང་ཟུར་བསྡད་པ་ལ་མཚམས་མཚམས་ཨ་ལེ་ཆང་རག་མེད་ལབ་ན་དང་པོ་ཆང་ཁོག་ཞིག་འཐུང་ཡིན་ལབ་ཡ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་འདི་ཀོན་ཕའུན་ཌིང་ཕེག་ཊར་ཝེ་རི་བལ་མང་དྲགས་ནས་ད་ཆགས་ཀྱིན། གདན་ས་ཁག་ལ་འདི་ཚོ་ཧང་སང་ཉུང་ཉུང་རེད་བ་ལ། ཨ་ནི་ཟས་དང་སྤྱོད་ལམ་དང་། ད་དེ་དང་མཉམ་དུ་ད་ང་རང་ཚོ་འདི་ནས་སློབ་སྦྱོང་ག་རེ་ལེན་འདུག་ཕར་ཊེ་རན་སི་ལེཊ་ག་འདྲ་བྱེད་ཀྱི་མེད། ཕར་ག་འདྲ་སྤྱི་ཚོགས་ང་རང་ཚོ་མི་ཕལ་པ་བོད་པ་ཕལ་པ་ཙམ་མ་ཡིན་པ་རེད་བ་ལ། ནང་པའི་གི་སྤྱི་ཚོགས་མ་ཡིན་པ། ཨ་ནི་ནམ་རྒྱུན་ནས་ད་ཅིག་དེང་དུས་ད་ནུབ་ཕྱོགས་དེ་བ་ད་དེང་སང་མང་ཆེ་རྒྱ་ཆེན་པོ་སྤྱི་ཚོགས་གཅིག་ནང་ལ་ཀོ་མུ་ནི་ཊི་ནང་ལ་བཞུགས་པའི་དཔེ་སྤྱི་ཚོགས་ནང་ལ་བཞུགས་ཉུང་ཉུང་རེད། མི་རེ་རེ་བཞུགས་ནས་འགྲོ་ཆགས་བསྡད་ཡོད་རེད། ནིའུ་ཀི་ལི་ཡར་ཕེ་མི་ལི་ཆགས་ནས། སོང་ཙང་། ཐོག་མ་དེ་ད་གིན་རྒན་པ་སངས་ལགས་ཀྱིས་རོབ་ཅིག་འདི་གར་གསུངས་ཡོད་རེད། ངས་ད་གིན་ཞུ་ཡས་དེ། སྤྱིར་བཏང་ཁོ་རང་ནས་དགོངས་པ་བཞེས་ཕྱོགས་དེ་ལ་དཔེ་ཁྱད་པར་འདུག་པར་སི་པེག་ཊིབ་དེ། ད་འོ་འདི་དཔེ་དེང་སང་ཉམས་ཞིབ་མང་པོ་ཞེ་ཅིག་བྱས་བསྡད་ཀྱི་ཡོད་རེད་ལ། ད་ལྟ་མའིན་ཌི་ཨེན་ཌི་ལའིཕ་སེམས་དང་སྲོག་གི་ཁོ་རང་ཚོ་གི་འགན་འཁུར་བྱས་སྒོམ་ཉམས་ལེན་སྒང་ཉམས་ཞིབ་དེ་འདྲས་མང་པོ་ཞིག་བྱས་ཡོད་རེད་དེ། ད་ལྟའི་ང་རང་ཚོ་ཉམས་ཞིབ་བྱས་དེ་ག་ལ་ད་ལྟ་བར་དུ་ཡོད་མ་རེད། གང་ཟེར་ན་ང་ཚོ་གི་དྲན་པ་ཉེར་བཞག་དང་ཡང་ཅིག་དཔྱད་སྒོམ་དང་དེ་འདྲས་ཙམ་མ་ཡིན་པ། ཉིན་རེ་ཉིན་རེ་ནས་ཁ་ཤས་རྒན་ལགས་ཁ་ཤས་སྔ་དྲོ་ནས་བཞེངས་བྱས་གོང་ས་མཆོག་ནས་དུས་དབང་ཅིག་བཀའ་དུས་ཙམ་པ་ལ་ཅིག་སྡོམ་པ་ཞུ་རྒྱུ་སྔགས་ཁོ་རང་བསགས་ནས་ཆུ་ཚོད་2་ཞུ་གི་འདུག་ད་ ད་འདི་དེ་སྔགས་ཚར་དུས་ཙམ་པ་ལ་ཁྱད་པར་ག་རེ་འགྲོ་གི་འདུག་གཟུགས་པོ་ལ་ཤུགས་རྐྱེན་ག་རེ་ཐེབས་འདུག་ཀླད་པ་ལ་ཤུགས་རྐྱེན་ག་རེ། སེམས་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་སྔགས་བགྲང་ཚར་བ་དང་ཁོ་རང་ཚོ་འདི་ག་ལ་ཨིན་ཊྲོ་སི་པེཀ་གནང་གི་འདུག་འདི་ག་ལ་ཡང་ཅིག་དགོངས་པ་བཞེས་གནང་གི་འདུག་དེ་ཚོ་ཚང་མ་ཁོ་སྒོམ་ཉམས་ལེན་ད་གི་ད་སྒོམ་ཉམས་ལེན་གྱི་ཉི་གདུགས་འདི་གི་བར་ལ་འདི་ཚང་མ་ཚུད་འགྲོ་བ་རེད་ད་རེད་བ། སོང་ཙང་འདི་ཚོ་ང་ཚོའི་གི་ཚགས་ཚུད་པོའི་ཐོག་ནས་ཨ་ནི་ཅིག་ཚུར་ད་འོ་མ་ནས་མར་བཏོན་པ་ནང་བཞིན་བྱས་ནས་འདི་ཚོ་ཅིག་བཏོན། ཆ་རྐྱེན་གཞན་དག་ཚང་མ་ཡོད་པའི་ཅིག་ལ་འདི་ཚོ་གི་རྐང་རྐང་འདི་བཏོན་བྱས་འདི་གི་མོ་ཌེལ་ཅིག་མ་དཔེ་འདྲ་བོ་ཅིག་བཟོས་ཐུབ་བྱས་ཨ་ནི་སྤྱི་ཚོགས་ནང་ཕྱིན་ན་ནད་སྔོན་འགོག་བྱས་དང་ནད་རྟགས་ཕར་འགྱངས་པ་ཙམ་མ་ཡིན་པ། མི་གི་སྤུས་ཀ་ཡག་པ་དང་སྤྱི་ཚོགས་འདི་གི་སྤུས་ཀ་དག་པ་དང་བདེ་འཇགས་སྤེལ་ཐུབ་ཡས་ཀྱི་གོ་སྐབས་ཧང་སང་ཆེན་པོ་ཡོང་གི་འདུག་སོང་དེ་ཚོ་ཚང་མ་ད་ཅིག་ཁོ་འབད་བརྩོན་གཅིག་བྱས་ནས་ཀྱི་ཁོ་གྲུབ་འབྲས་ལབ་དགོས་རེད། ཁེ་ཕན་འདི་དཔེ་ལྔ་10་ཁོ་རང་ཡོང་ཡས་དེ་འདྲས། ད་འདི་ཚོ་ཚང་མ་ད་གནད་འགག་དཔེ་རེད་ཤག་ད་དེ་ཞིག་ང་ཚོ་ཕ་གི་ལ་ཨིན་ཊར་ཝེན་ཤན་འདི་ད་ལྟའི་ང་ཚོ་གྲུབ་འབྲས་འདི་ཕ་གི་ནང་ལ་བསྒྱུར་འགྲོ་ཡས་ལ་ཡང་འབད་བརྩོན་དེ་བྱེད་དགོས་རེད། ད་ཚང་མས་ཀྱི་ད་ངས་གོང་དུ་ཞུས་ནང་བཞིན་གཟུགས་བྱད་སྨན་ནང་བཞིན་རིལ་བུ་གཅིག་པོ་ཟ་བ་མ་ཡིན་པ་སོ་སོའི་ངོས་ནས་ངས་འབད་བརྩོན་གནང་བྱས་ང་ཚོའི་གི་ཕར་དེ་གྲུབ་འབྲས་དེ་ཕུལ། ཨ་ནི་འདི་ག་ལ་ཅིག་འཆར་གཞི་འདི་སྒྲིག་བྱས་ཨ་ནི་ཚང་མས་གི་ད་ནད་པ་དང་སྨན་པ་དང་ནང་མི་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་གནང་ཡ་དེ་རེད་དོ། ལགས་སོ་ལགས་སོ། ལགས་སོ། དེ་ནས་རྣམ་གྲོལ་ལགས་འདི་ཞིག་བཀའ་འདྲི་ཞུ་སོང་། རྣམ་གྲོལ་ལགས་ལ་ཆ་བཞག་ན་ད་ལྟ་ཉི་མ་སྨན་རྩིས་ཁང་ནས་བྱས་ནས་ད་ལྟ་བར་དུ་ད་ཉམས་ཞིབ་ཀྱི་ལས་གཞི་མང་པོ་ཞིག་ནང་མཉམ་ཞུགས་གནང་འདུག་བ། གཅིན་སྙི་ན་ཚ་རེད། ད་ག་ནང་བཞིན་མར་ཁུ་རི་ལ་ནས་ད་ལྟ་དངུལ་ཆུ་གི་དེ་གའི་ཐོག་ལ་གནང་ཤག་དེ་ནང་ནས་དམིགས་བསལ་གཅིག་དེ་ད་ལྟ་ཐུགས་དམ་གྱི་ཐོག་ལ་གི་ཕལ་ཆེར་ལོ་ཁ་ཤས་ཤིག་ཉམས་ཞིབ་གནང་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཁྱེད་རང་གིས་འདིའི་ཐོག་ལ་ཉམས་ཞིབ་གནང་པ་འདི་དང་ད་ལྟའི་གི་ང་ཚོ་དྲན་པ་ཉམས་རྒུད་ཀྱི་ནད་གཞི་འདི་གའི་བར་ལ་ཡང་འབྲེལ་བ་འདྲ་བོ་ཅིག་ག་རེ་ཆགས་ཀྱི་འདུག་རེད་ལགས་རེད་ལགས། འོང་ད་འདི་ཡང་དྲི་བ་དཔེ་ཡག་པོ་འདུག་ལགས། ག་ཟེར་ན་ངེད་ཀྱི་ད་ལྟ་ང་རང་འདི་ད་ཅིག་འབུམ་རམས་པའི་གི་སློབ་སྦྱོང་བྱེད་དུས་ཙམ་པ་ང་རང་ཚོ་ད་ཉམས་ཞིབ་ཀྱི་བརྗོད་གཞི་ཅིག་དང་ཨ་ནི་ལོ་3་གྱི་ཉམས་ཞིབ་ཅིག་བྱས་བྱས་དེབ་བཏོན་དགོས་རེད། འདི་ངེད་ཀྱི་ཉམས་ཞིབ་འདི་གཙོ་བོ་འདི་ཅིག་ཕ་གི་གི་ད་ཅིག་གཞི་གནས་ས་དེ་ཐུགས་དམ་གྱི་ཉམས་ལེན་དེ་རང་སྒང་ལ་བྱས། ཨ་ནི་ང་ཚོ་སྤྱི་ཚོགས་གཅིག་ནང་ལ་ཐུགས་དམ་ཉམས་ལེན་དེ་གནང་ཡོང་དུས་ཙམ་པ་ལ་ནམ་རྒྱུན་འཆི་རིམ་དེ་ག་འདྲ་ཡོད་མེད། གྲོངས་དུས་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་ཤི་ཡས་ལབ་ཡས་དེ་ཁོ་རང་ལ་ཅིག་དགོངས་ཚུལ་ག་རེ་ཡོད་མེད། ད་དེ་དཔེ་གནད་འགག་ཆགས་ཀྱི་ཡོད་རེད་ལ། ཤི་ཡས་ལབ་དུས་ཙམ་པ་ལ་ནུབ་ཕྱོགས་དང་ནུབ་ཕྱོགས་ཙམ་མ་ཡིན་པ་ད་ཤར་ཕྱོགས་ནང་ལ་ཡིན་ནའི་རེད། ཨ་མ་ད་ཅིག་ཤི་གི་འདུག་རྣམ་རྟོག་མ་ལངས་ད་ལབ་ཡས་ད་ཅིག་ཡོད་རེད་ལ། ད་ཡིན་ནའི་རྒྱ་ཆེ་ས་ནས་ང་ཚོ་གི་བོད་པའི་གི་ནང་པའི་གི་ལྟ་གྲུབ་དང་སེམས་ཁམས་ངོས་ནས་དེ་ལ་གཟིགས་པ་རེད་བྱས་ན་འཆི་ཡས་ལབ་ཡས་དེ་གོ་སྐབས་ཅིག་ལ་གཟིགས་ཀྱི་འདུག་ལ། བེད་ཁོ་ར་དམིགས་བསལ་གྱི་ད་ལྟ་འཆི་རིམ་དེ་མར་འགྲོ་ཡོང་དུས་ཙམ་པ་ལ་ནམ་རྒྱུན་ཟང་ངེ་ཟིང་ངེ་ཚང་མ་ཅིག་ནོ་ཡིས་སྐད་ཅིག་ཡོད་རེད་ལ། དེ་ཚོ་ཚང་མ་དབང་པོའི་ཤེས་པ་སྒང་ལ་ཁོ་ལས་ཀ་བྱེད་ཀྱི་ཡོད་རེད། ད་ཐུགས་དམ་དེ་ཞུ་ཡོང་དུས་ཙམ་པ་རྒན་ལགས་ལྷན་རྒྱས་ཚོ་གི་ཤིན་ཏུ་ཕྲ་བའི་གི་ད་ཕྲ་བ་མ་ཡིན་པ་ཤིན་ཏུ་ཕྲ་བའི་གི་ཤེས་པ་དེ་ངོས་འཛིན་དང་དེ་ག་ལག་ལེན་གནང་ཐུབ་པའི་གོ་སྐབས་ཅིག་འཚོལ་ཡོང་དུས་ཙམ་པ་ལ། ཟ་རི་ཟི་རི་ཅིག་སྐད་འདྲ་མ་འདྲ་ཚང་མ་མེད་པ་ཆགས་རེད་ལ། དབང་པོ་ལྔ་གི་ཐོག་ནས་བརྒྱུད་ལམ་ནས་མཐོང་ཡས་དང་གོ་ཡས་དང་ཚོར་བ་དང་ཨ་ནི་དྲི་མ་དང་བྲོ་བ་དང་ཚང་མ་མེད་པ་ཡིན་དུས་ཙམ་པ། ད་དེ་འདྲའི་ཤི་ཡས་ལབ་ཡས་དེ་ལ་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་གོ་སྐབས་ཅིག་ལ་བེད་སྤྱོད་བྱེད་ཀྱི་སོ་སོའི་གི་སྙིང་སྟོབས་འཕེལ་ཡས་དང་ཨ་ནི་བྱམས་སྙིང་རྗེ་གོང་འཕེལ་ཡོང་ཡས་ཀྱི་ལས་ཀ་ཅིག་བྱེད་དུས་ཙམ་པ། སྤྱི་ཚོགས་འདི་ནང་ལ་ཨ་ནི་སྤྱིར་བཏང་ག་འདྲ་ཞིག་ནས་མི་གྲོངས་ཀྱི་འདུག་ཟེར་བ། གྲོངས་ཁ་ལ་མ་ལ་ནི་ཕར་ཚུར་ཕན་ཚུན་ག་འདྲ་ཞིག་ནས་གསོ་སྐྱོང་གནང་གི་འདུག་ལ། ད་ངའི་ཉམས་ཞིབ་ཀྱི་བརྗོད་གཞི་གཙོ་བོ་འདི་ཡིན་དུས་ཙམ་པ། ངའི་གི་འདི་ནང་ལ་གྲུབ་འབྲས་ཁ་ཤས་ཤིག་ཐོན་ཡོད་དུས་གྲུབ་འབྲས་གཙོ་བོ་གཅིག་ག་རེ་ཟེར་ན། ད་ནམ་རྒྱུན་ཁ་ནས་སྤྱི་ཚོགས་རྒྱུན་ལྡན་གྱི་སྤྱི་ཚོགས་ནང་ལ་ཤི་ཡས་ལབ་ཡས་དང་ཕར་ཕྱོགས་ཡང་སོ་སོ་སྤུན་ཀྱག་དང་ནང་མི་ཉེ་བོ་ཅིག་ད་ནད་ཚབས་ཆེན་པོ་བྱུང་ཤག་ད་གྲོངས་རོགས་ལབ་དུས་ལམ་སང་དངངས་སྐྲག་ཅིག་སྐྱེ་ཡོང་གི་རེད་ལ། དངངས་སྐྲག་སྐྱེ་ཡོང་དུས་ཙམ་པ་ངའི་གི་ཉམས་ཞིབ་འདི་ནང་སྤྱི་ཚོགས་འདི་ནང་ལ། དངངས་སྐྲག་དང་སེམས་སྡུག་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཐོག་མ་དེ་ག་རེ་ཟེར་ན་གཟུགས་པོ་དང་དེ་ཚོ་གནད་འགག་རེད་དེ། སེམས་དེ་གསོ་སྐྱོང་བྱེད་གལ་ཆེན་པོ་ཞིག་བརྩི་གི་འདུག་ག་དུས་ནས་ཀྱི། སེམས་དེ་གསོ་སྐྱོང་བྱེད་སྟངས་ནང་ང་རང་ཚོ་གོང་ས་མཆོག་དང་བོད་པའི་གི་མཁས་དབང་ཚོ་དང་དགེ་བཤེས་ལགས་ལྷན་རྒྱས་མང་པོ་ཅིག་དེ་གསུང་གི་ཡོད་རེད། བོད་པའི་གི་སེམས་ཁམས་རིག་པ་འདི་དེང་དུས་ཀྱི་སེམས་ཁམས་རིག་པ་ལ་བརྩིས་བྱས་ན་ད་ཚད་མཐོ་ཤོས་རེད། ད་དེང་དུས་སེམས་ཁམས་རིག་པ་དེ་རྦད་ཁོ་ར་ད་ཅིག་སྔོན་འགྲོ་ལས་སླེབས་ཀྱི་ཡོད་མ་རེད་ལབ་ནས་དེ་དངོས་གནས་རེད་ཤག་ར། ཉམས་ཞིབ་བྱེད་ཡོང་དུས་ཙམ་པ། ད་སོང་ཙང་དེ་ཡིན་དུས་ཙམ་པ་ལ་གལ་སྲིད་གདོང་ལེན་ཤུགས་ཆེན་པོ་ཞེ་པོ་ཅིག་གནང་དགོས་ཡས་དང་གནས་ཚུལ་ཛ་དྲག་པོ་ཡོང་དུས་ཙམ་པ་ལ་སེམས་དེ་སྲུང་སྐྱོབ་བྱེད་ཡས་དང་རྟོགས་པའི་ཤེས་པ་དེ་རིག་པ་བསྒྲིམས་བྱས། ཨ་ནི་གྲོངས་དུས་ཙམ་པ་ག་ལེ་ག་ལེ་མར་འགྲོ་བྱས་ཁོ་རང་ཚོ་འཆི་བའི་འོད་གསལ་གྱི་ད་ཅིག་དྲན་དེ་ང་རང་ཚོ་རྦད་ཁོ་ར་ལུ་མི་ནོ་སི་ཊི་ལབ་ཀྱི་རེད་བ་ལ། རྦད་ཁོ་ར་སེམས་དེ་རྦད་དྭངས་མ་རྦད་ཁོ་ར་ཨ་ནི་ཆར་དུས་ཀྱི་རྗེས་ཀྱི་སྟོན་ཁའི་གི་གནམ་ནང་བཞིན། དེ་འདྲའི་གི་ངོས་འཛིན་ཐུབ་ཡས་དང་དེ་ལ་ཉམས་ཞིབ་དེ་ལ་ནི་སྟོང་ཉིད་སྒང་ལ་སྒོམ་ཐུབ་པའི་གོ་སྐབས་ཅིག་ཟིན་གྱི་ཡོད་ན། ད་སྤྱི་ཚོགས་འདི་ནང་ལ་སེམས་ད་བརྟན་པོ་ཅིག་དང་སྙིང་སྟོབས་འཕེལ་ཡོད་རེད་དེ་ཀླད་པའི་འཕྲོད་བསྟེན་འདི་ལ་ཤུགས་རྐྱེན་ཅིག་ད་100%ཐམ་པ་ཐེབས་ཀྱི་རེད་ད། དེ་ཡིན་དུས་དང་པོ་ཨལ་ཛའི་མར་གྱི་ཉམས་ཞིབ་དྲན་པ་ཉམས་རྒུད་ཉམས་ཞིབ་འདི་ང་ཁོ་རང་ཚོ་ངོ་སྤྲོད་བྱེད་ཙམ་པ་ལས་ད་འདི་ཏག་ཏག་བསྡད་ཀྱི་འདུག་བསམ་སོང་། ཨ་ནི་ངེད་ཀྱི་བརྗོད་གཞི་འདི་གཙོ་བོ་དེ་རི་ཟི་ལེན་སི་སྒང་འཁེལ་ལེ་རེད་ད། གདོང་ལེན་ཡོང་དུས་ཙམ་པ་ལ་ཨ་ནི་དེ་ལ་ང་ཚོས་ཀྱི་གདོང་ལེན་བྱེད་སྟངས་བྱེད་ལུགས་ཨ་ནི་ནང་པའི་གི་རིག་གཞུང་གི་བརྒྱུད་ལམ་ནས་དེ་ལ་ག་འདྲ་ཞིག་ནས་འབྲེལ་བ་ཆགས་ཀྱི་འདུག་དེ་སྤྱི་ཚོགས་གཞན་དག་དང་མ་འདྲ་བ་གདོང་ལེན་དམིགས་བསལ་ཅིག་ཡོད་སྲིད་ཀྱི་རེད་ད། འདི་དེ་ག་ཚོད་འདི་ནང་ལ་ནི་ད་ལྟ་ང་ཚོ་ཉམས་ཞིབ་བྱེད་དུས་ཙམ་པ་ལ་ཁོ་འཕྲོད་བསྟེན་སྨན་གྱི་ལུགས་དང་གཟུགས་པོར་བརྟག་དཔྱད་བྱེད་ཀྱི་ཡོད་རེད་དེ། ཡང་ཚུར་ཕྱོགས་དེ་ནས་ཡང་ཅིག་གདོང་ལེན་ཡང་གོང་འཕེལ་ཡོང་ཡས་དང་སྙིང་སྟོབས་འཕེལ་ཡས་དང་བྱམས་སྙིང་རྗེ་བསྐྲུན་ཐུབ་ཡས་དང་དེ་ཚོ་ག་འདྲ་ཞིག་འབྲེལ་བ་ཆགས་ཀྱི་འདུག་ཟེར་ན། ད་འདི་འདྲའི་འདི་འདྲ་བྱས་ནས་ད་ལྟ་ང་ཚོ་དཔྱད་རྩོམ་ཁག་གསུམ་ནས་དཔྱད་རྩོམ་གཅིག་ང་ཚོ་དམིགས་བསལ་ད་ག་རང་ག་རེད་ལ། ནང་པའི་ནང་ཆོས་ཀྱི་ལྟ་གྲུབ་དང་སེམས་ཁམས་རིག་པ་ནས་ད་འདི་ལ་ག་འདྲ་བྱས་ནས་ཅིག་ཁ་སྣོན་རྒྱག་ཐུབ་ཀྱི་འདུག་ཨིན་ཕོརམ་ག་འདྲ་བྱེད་ཐུབ་ཀྱི་འདུག་ར་ལ། འདི་འདྲ་བ་ཆགས་འདུག་ལ། ལགས་སོ། ལགས་སོ། ད་ཕལ་ཆེར་ངས་ཡང་ད་བརྗོད་གཞི་ཐོག་ལ་བཀའ་འདྲི་ཞུས་དེ་འདྲ་འདྲ་བོ་བྱས། དེ་ནས་ཏིས་ཅིག་ད་རྣམ་པ་གཉིས་སྒེར་གྱི་ད་ཕྱག་ལས་གནང་ཡ་ད་དེ་གའི་ཐོག་ལ་ཡ་ཅིག་ད་བཀའ་འདྲི་གཅིག་གཉིས་ཅིག་ཞུ་ཡ་ཡོད། ད་དཔེར་ཆ་བཞག་ན་ཧ་ད་བསྟན་འཛིན་པ་སངས་ལགས་འདྲ་ཆ་བཞག་ན་ད་ལྟ་Tibetan Scientific Society ལབ་ནས་འདུག་སེ་བྱས་ནས་གསར་འཛུགས་གནང་བྱས་ནས་ད་ལྟའི་དྲ་རྒྱ་དང་དེ་གའི་ཚང་མ་མཇལ་ཡས་འདུག་ད་འདིའི་གི་ལས་དོན་གཙོ་བོ་འདྲ་ཅིག་ག་རེ་ཆགས་ཀྱི་ཡོད་མེད་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་ལྟ་Tibetan Scientific Society ད་ལྟ་བོད་ཀྱི་ཚན་རིག་མཐུན་ཚོགས་ལབ་དེ་ད་ང་སྔོན་མ་མཱི་སོར་མཐོ་སློབ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ང་ད་འབུམ་རམས་པ་བྱེད་བཞིན་པའི་སྐབས་དུ་ང་དང་ངའི་གྲོགས་པོ་ད་ལྟ་སྐལ་བཟང་དར་པ་ལགས་ད་ལྟ་ཡིན་ན་ཁོ་རང་ད་རྫས་སྦྱོར་རིག་པའི་སྒང་ལ་འབུམ་རམས་པ་ཆགས་བསྡད་ཡོད་རེད། ད་ལྟ་ཅིག་ཤེལ་ཀམ་པ་ནི་གི་ད་ལྟ་ད་ཅིག་ཚན་རིག་པ་ཨ་ནི་དེ་རྒན་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ང་གཉིས་གཉིས་ད་ང་གཉིས་སློབ་ཕྲུག་ད་ཕ་གིར་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་རེད་བ། ད་དེ་དུས་ཙམ་པ་ཨ་ནི་ད་འདིའི་གཡས་གཡོན་ལ་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་ད་ཅིག་ང་ཚོའི་གི་སློབ་སྦྱོང་བྱེད་པ་ཙམ་མ་རེད། ད་ཅིག་རིགས་གཅིག་རྐང་འཛིན་བྱེད་ཐུབ་ཡས་ད་ཨ་ནི་འབུམ་རམས་པ་ད་དེ་འདྲས་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་ཨ་ནི་རེ་བ་ཅིག་ཁོ་རང་གི་བཀའ་སློབ་ཅིག་ཕེབས་སོང་བ། ཨ་ནི་འདི་གི་ད་བཀའ་སློབ་ཕེབས་པ་ནང་བཞིན་ཨ་ནི་ང་རང་ཚོ་ལ་གྲོས་བསྡུར་ང་གཉིས་ནང་ལ་གྲོས་བསྡུར་དེ་བྱུང་སོང་། ད་ཡིན་ནའི་འདི་ང་གཉིས་ཀྱིས་འགོ་བཙུགས་དུས་ཙམ་པ་ལ་ད་ལམ་སང་ཅིག་རྒྱ་ཆེན་པོ་དང་དེ་འདྲས་ད་བྱེད་ཐུབ་ཡས་ཡོད་མ་རེད་དེ། ཡིན་པ་ནས་ཉུང་མཐའ་ལ་ང་རང་ཚོ་གི་མཐོ་སློབ་ལ་འགྲོ་བསྡད་པའི་སློབ་ཕྲུག་མང་པོ་ཅིག་མཉམ་དུ་ཚན་རིག་པ་ཚན་རིག་ནང་སློབ་སྦྱོང་བྱེད་བསྡད་མཁན་མང་པོ་ཅིག་མཉམ་དུ་འཛོམས་ཐུབ་ཡས། ཨ་ནི་ད་ཅིག་དུས་ཐོག་དུས་ཐོག་ལ་འཛོམས་ཐུབ་ནས་ཨ་ནི་ཁོ་རང་ཚོ་ལ་ད་རྒན་པ་དེ་ཚོ་ཐུག་ཐུབ་ཡས། དེ་ནང་བཞིན་གྱི་ཡང་ཉམས་ཞིབ་ཁང་དེ་འདྲས་ལ་ཁྲིད་ཐུབ་ཡས་ད་དེ་འདྲས་ཀྱི་རེ་བ་བྱས་ནས་ཨ་ནི་ང་ཚོ་ད་ལོ་གཉིས་གཉིས་ལ་ཨ་ནི་ཚན་རིག་གི་མཐུན་ཚོགས་ཀྱི་ད་ནི་ཚོགས་འདུ་རེ་རེ་སྐོང་གི་ཡོད་རེད། འདི་དུས་ཙམ་པ་ད་ད་ཨེམ་ཆི་རྣམ་གྲོལ་ལགས་ཡང་ཉི་མ་ཕེབས་ཡོད་རེད། འདི་ནང་བཞིན་གྱི་ང་ཚོས་ང་ད་ལྟ་ང་ཚོའི་གི་རྒན་པ་ད་ཅིག་འབུམ་རམས་པ་མང་པོ་ཅིག་ཆ་ཚང་ཕ་གི་ལ་ཕེབས་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད་རེད་བ། ད་མཉམ་དུ་འཛོམས་ཐུབ་ཡས་ད་ཁག་པོ་འདུག་ད་དངུལ་ཕྱོགས་ནས་ཡིན་ནའི་རེད། ད་ཅིག་དུས་ཚོད་ཕྱོགས་ནས་ཡིན་ནའི་ཁག་པོ་འདུག་དེ་ཡིན་ནའི་གང་ཐུབ་ཐུབ་ཅིག་དེ་འདྲས་འཛོམས་པ་བྱས། ཨ་ནི་ང་ཚོའི་སློབ་ཕྲུག་100་ཅིག་ཉུང་མཐའ་ལ་སློབ་ཕྲུག་100་ཅིག་མཉམ་དུ་འཛོམས་ཐུབ་ཡས་དེ་འདྲས་ཀྱི་ཨ་ནི་ང་ཚོའི་གི་འབད་བརྩོན་བྱས་རེད། ཨ་ནི་ད་གཙོ་བོ་ད་ག་རང་རེད། ད་དམིགས་ཡུལ་ཁོ་རང་ད་ཅིག་འབུམ་རམས་པ་མང་པོ་བཏོན་ཐུབ་ཡས་ཀྱི་དམིགས་ཡུལ་མ་རེད། ང་ཚོའི་གི་གཙོ་བོ་དེ་ག་རེ་ཟེར་ན་འབུམ་རམས་པ་ནང་ལ་འཛུལ་བ་ཡིན་ན་ཨ་ནི་ཅིག་དངོས་གནས་ཀྱི་མི་ཚེ་གི་མདུན་ལམ་བསམ་བློ་བཏང་། ཨ་ནི་ཡང་ཅིག་སོ་སོའི་གི་ཧ་གོ་བའི་ཐོག་ནས་ར་ཤེས་པའི་ཐོག་ནས་འདི་ནང་ལ་འཛུལ་ཐུབ་པ། ཨ་ནི་འཛུལ་བའི་འཛུལ་ད་ཤེས་པའི་ཐོག་ནས་འཛུལ་དུས་ཙམ་པ་གྲ་སྒྲིག་ཡོད་པའི་ཐོག་ནས་འཛུལ་དགོས་ར། འཛུལ་དུས་ཙམ་པ་ལ་ཨ་ནི་གྲུབ་འབྲས་ཡག་པོ་ཅིག་དང་ཚན་རིག་པ་ཡག་པོ་ཅིག་དེ་འདྲས་ང་ཚོའི་གི་སྤྱི་ཚོགས་ནང་ནས་ཐོན་ཐུབ་ཡས་དེ་འདྲས་ཀྱི་རེ་བ་བྱེད་ཀྱི་ཡོད། ལགས་སོ། ལགས་སོ། དེ་ནས་བསྟན་འཛིན་རྣམ་གྲོལ་ལགས་ལ་ད་རང་བཀའ་འདྲི་ཞུ་གི་ཡིན། བསྟན་འཛིན་རྣམ་གྲོལ་ལགས་ལ་ཆ་བཞག་ན་ད་ལྟ་མི་ནི་སོ་ཊ་མཐོ་སློབ་ཀྱི་ད་ལྟ་Beacon Center for Spirituality and Healing ལབ་ནས་ད་ང་ཚོའི་གི་སེམས་ཁམས་དང་གསོ་བཅོས་སྡེ་ཚན་ཁྱབ་ཁོངས་ལ་ཡ་ཡང་དུས་Tibetan Healing Initiative Program ལབ་ནས་དེའི་སྡེ་ཚན་དེ་གི་ངེས་སྟོན་པའི་གི་འགན་ཁུར་བཞེས་བཞིན་པ་རེད་བ། སྡེ་ཚན་དེའི་གི་ད་ལྟ་ཕལ་ཆེར་རྡ་རམ་ས་ལ་ལ་ཡ་དུས་ཕེབས་ཡ་དེ་ད་ལས་གཞི་དེ་དང་འབྲེལ་ནས་དུས་ཟེར་ནས་ཕེབས་བྱས་ཉེ་ཆར་སྐུ་མདུན་མཇལ་ཁ་དང་དེ་འདྲ་ཞུས་པ་ཆགས་བསྡད་ཀྱི་ཡོད་རེད། སྡེ་ཚན་ད་Tibetan Healing Initiative Program ལབ་ཡ་དེ་གི་ད་ཅིག་ཡོད་རེད། སྡེ་ཚན་དེ་གི་ཕྱག་ལས་གཙོ་བོ་འདྲ་བོ་ཅིག་ག་རེ་ཡོད་རེད། དེ་ཡང་དེ་གི་ཁྱབ་ཚད་འདྲ་བོ་དང་དེ་ཚོ་ག་རེ་ག་རེ་ཡིན་མིན་ཅིག་ངོ་སྤྲོད་གནང་རོགས་ཞུ། ལགས་འོང་། ད་ལྟ་Tibetan Healing Initiative དེ་དེ་སྔ་ན་ནིང་སྤྱི་ཟླ་11་ཚེས་27་ལ་ང་ཚོ་ད་གཞུང་འབྲེལ་གྱི་ཐོག་ནས་University of Minnesota ད་མི་ནི་སོ་ཊ་གཙུག་ལག་སློབ་གཉེར་ཁང་ལ་ང་ཚོས་ཀྱི་ད་དབུ་འཛུགས་འདྲ་བོ་ཞུས་རེད། ད་འདི་ལ་འདི་དུས་ཙམ་པ་ཐད་ཀར་ལམ་སང་བོད་བསྒྱུར་ནང་བྱེད་དུས་ཙམ་པ་བོད་ཀྱི་གསོ་རིག་སྣེ་ཁྲིད་ལབ་ནས་འདི་ཟེར་ནས་བསྒྱུར་རེད་ར། ང་ཚོའི་དམིགས་ཡུལ་གཙོ་བོ་དེ་དང་པོ་དེ་བོད་ཀྱི་གསོ་བ་རིག་པ་བྱས། དེ་ནས་དེའི་མཉམ་དུ་ནང་ཆོས་ཀྱི་ལྟ་གྲུབ་དང་སེམས་ཁམས་རིག་པ་དེ་གི་ལག་ལེན་དེ་ཚོ་དེ་མཉམ་དུ་ག་འདྲ་ཟེར་ན་ལྷན་རྒྱས་ཚང་མ་མཁྱེན་གྱི་རེད། བོད་ཀྱི་གསོ་བ་རིག་པ་དང་ནང་ཆོས་ཀྱི་ལྟ་གྲུབ་དང་སེམས་ཁམས་དེ་ད་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་སེམས་ཁམས་རིག་པ་དེ་ཅིག་གང་ཙམ་ཅིག་དེ་ནང་འཁྱེར་མ་ཐུབ་ན་བོད་སྨན་དེ་ཕལ་ཆེར་ཅིག་རྐྱང་པ་འདྲ་བོ་ཅིག་སྐྱ་བོ་འདྲ་བོ་ཅིག་ཆགས་འགྲོ་ཡས་ཀྱི་ཉེན་ཁ་ཆགས་འགྲོ་གི་འདུག་ཨ། སོང་དེ་ཡིན་དུས་ང་ཚོའི་གི་བོད་ཀྱི་གསོ་རིག་སྣེ་ཁྲིད་རེད། Tibetan Healing Initiative ལ་བོད་ཀྱི་གསོ་བ་རིག་པ་འདི་མཉམ་དུ་ནང་ཆོས་ཀྱི་ལྟ་གྲུབ་དང་དེ་ཚོ་འཁྱེར་སླེབས་བྱས། སློབ་སྦྱོང་གི་སློབ་ཁྲིད་ཕུལ་ཡས་དེ་གཅིག་བྱས། ཉམས་ཞིབ་དེ་གཅིག་བྱས། གསུམ་པ་དེ་སྤྱི་ཚོགས་ཞབས་ཞུ་ག་འདྲ་ཞུ་དགོས་ཡོད་མེད། ད་ང་རང་ཚོ་དེང་སང་གི་འཛམ་གླིང་ནང་ལ་གོ་ལ་ཚང་མ་ནང་ལ་རེད། ད་ཟུང་འབྲེལ་གྱི་སྨན་ལབ་ནས་Integrative Medicine དེ་ཞེ་པོ་ཅིག་དར་སྲོལ་ཡོང་གི་ཡོད་རེད་བ་ལ། སྨན་གྱི་ད་དེང་དུས་ནུབ་ཕྱོགས་ཀྱི་རྫས་སྦྱོར་གཅིག་པོ་གཅིག་སྒང་ལ་སྨན་གཞི་ཟིན་བྱས་ནད་པ་ལ་གསོ་སྐྱོང་བྱ་འགྲོ་དུས་དམིགས་སུ་བཀར་ནས་ནད་རྒྱུན་རིང་པོ་བསྲིངས་ནས་ཡོང་རྒྱུ། ཟས་དང་སྤྱོད་ལམ་བརྒྱུད་ནས་ནད་ཡོང་རྒྱུ། གཉན་ཁ་ཙམ་མ་ཡིན་པ་འདི་ཚོ་ལ་ནི་ ནུབ་ཕྱོགས་ཀྱི་རྫས་ཀྱི་སྨན་དེ་ཚོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ལ། སོང་ཙང་དེ་ཡིན་དུས་ཨ་ནི་Integrative Medicine དེ་སྨན་གྱི་ལུགས་མང་པོ་ཅིག་མཉམ་དུ་འཁྱེར་ཡོང་བྱས་ཟུང་འབྲེལ་གྱི་ཐོག་ནས། ད་ཡིན་ནའི་གི་དཀའ་ངལ་ཆེ་ཤོས་ཅིག་ཉེ་བའི་ཆར་ལ་ཟླ་བ་གཉིས་གསུམ་སྔོན་ལ་རེད། ནུབ་ཕྱོགས་ཀྱི་དེའི་ཚོགས་འདུ་ནང་ལ་བོད་སྨན་དེ་འདི་ག་ལ་བཀའ་མོལ་གནང་མཁན་ཅིག་ཡོད་མ་རེད། མང་པོ་ཅིག་མཁྱེན་ཁོ་རང་ཡོད་མ་རེད། ང་ཚོ་བོད་གསོ་རིག་འདི་འདྲ་གི་ད་བོད་སྨན་དེ་ང་ཚོ་གི་སྤྱི་ཚོགས་འཛམ་བུ་གླིང་གི་ད་ལྟ་སྨན་གྱི་ལུགས་མང་པོ་ཅིག་མཉམ་དུ་འཁྱེར་ཡོང་བའི་སྡིངས་ཆ་སྒང་ལ་འདི་ཁོ་ཅིག་འཁྱེར་ཡོང་ཡ། ང་ཚོ་གི་ཡང་ཕ་གི་ལ་འཁྱེར་ཡོང་བ་ཙམ་ཅིག་དང་ང་རང་ཚོ་ད་སྤྱི་ཚོགས་འདི་དཀའ་ངལ་འཕྲད་སོང་བཙན་བྱོལ་ནང་ལ་ཡོད་དེ་འདྲའི་གི་ཅིག་སྨན་པ་དང་ཉམས་ཞིབ་པ་ཁོ་ཚོ་གི་སྙིང་རྗེ་བྱས་ང་ཚོ་འཁྱེར་བ་ཙམ་མ་ཡིན་པ། ཚད་མཐོ་བོ་ཅིག་ཐོག་ནས་རོ། ང་རང་ཚོ་གི་ད་བོད་ཀྱི་གསོ་བ་རིག་པ་གཞུང་སྒང་ལ་སློབ་སྦྱོང་གནང་མཁན་དང་སྨན་པ་གནང་བསྡད་མཁན་དང་འདི་ག་ཉམས་ཞིབ་གནང་མཁན་ཚང་མས་མཁྱེན་གྱི་རེད། དེང་དུས་ཀྱི་སྨན་ལས་ཁོ་ཚད་མཐོ་བ་མེད་ནི་གི་ཚད་ཉུང་བ་རྩ་བ་ཉིད་ནས་ཡོད་མ་རེད། གཏིང་ཟབ་པོ་ཡོད་རེད། རྒྱ་ཆེན་པོ་ཡོད་རེད། ལུས་དང་སེམས་གཉིས་ཆ་གི་འབྲེལ་བ་སྒང་ལ་རེད། སྨན་སྦྱོར་སྟོང་ཕྲག་མང་པོ་ཡོད་རེད། ད་འདི་དེ་ག་འདྲས་བྱས་ནས་ང་རང་ཚོ་གི་སྤྱི་ཚོགས་རྒྱ་ཆེ་ས་ལ་ཕན་རླབས་བྱེད་ཐུབ་ས་རེད་རོ། གོང་ས་མཆོག་གིས་ད་ག་རང་གསུངས་བསྡད་ཀྱི་ཡོད་རེད། ད་ཡིན་ནའི་གི་མཁས་དབང་མང་པོ་ཅིག་གིས་ད་ག་རང་དེང་སང་བོད་པ་མ་ཡིན་པའི་མཁས་དབང་མང་པོ་ཅིག་དེ་ག་ཉམས་ཞིབ་གནང་གི་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོའི་བོད་ཀྱི་གསོ་རིག་སྣེ་ཁྲིད་བརྒྱུད་ནས་ད་ལྟ་ང་ཚོ་གི་ནུབ་ཕྱོགས་ཀྱི་གཙུག་ལག་མཐོ་སློབ་ཆེ་ཆེ་ནང་ལ་བོད་སྨན་དང་ནང་ཆོས་ཀྱི་སྒང་ལ་ད་གཙོ་ཆེ་བོད་ཀྱི་གསོ་བ་རིག་པའི་སྒང་ལ་འཛིན་གྲྭ་བསླབ་བྱས་འདི་ལ་ལག་འཁྱེར་རག་ཡས་དང་འདི་ལ་ཁོ་རང་ཚོ་ཀྲེ་ཌིཊ་རག་ཡས་དེ་ཧ་ལམ་ཡོད་མ་རེད་ལ། ད་ང་ཚོ་དེ་གཅིག་པུ་ཆགས་ནས་ང་ཚོ་གི་འཛིན་གྲྭ་ཁག་ཀོར་སི་ཁག་མ་འདྲ་བ་བཞི་ཞིག་ང་ཚོ་ཕུལ་གྱི་ཡོད་རེད། དེའི་ནང་ལ་སློབ་མ་མང་ཆེ་སྨན་གྱི་སློབ་མ་དང་སྨན་ཞབས་དང་སྤྱི་ཚོགས་འཕྲོད་བསྟེན་ཕྱག་ལས་གནང་མཁན་དང་ཡང་དཔལ་འབྱོར་དང་འཕྲོད་བསྟེན་འབྲེལ་བ་ག་འདྲ་ཡོད་མེད། ཁྲིམས་ཀྱི་སློབ་མ་དང་དེ་འདྲ་མང་པོ་ཞིག་ཡོད་ལ། ཁོ་རང་ཚོ་ཚང་མ་ལ་འདི་འདྲའི་གི་སློབ་མ་སློབ་སྦྱོང་གནང་བྱས་ཕ་གིའི་སྔོན་འགྲོ་གི་འཛིན་གྲྭ་ཅིག་ཟླ་བ་བཞི་དང་ཕྱེད་ཀ་རིང་ལ་ལེན་དགོས་རེད། འདི་ལེན་ཚར་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་འདོད་པ་ཡོད་པ་རེད་ཟེར་ན་དེ་ཚུར་རྡ་རམ་ས་ལ་ལ་ཚུར་བཅར་བྱས་ཨ་ནི་སྨན་རྩིས་ཁང་རང་ལ་ང་རང་ཚོ་གི་སྨན་པ་ཚོ་རྩ་ནས་ཨ་ནི་ཏོག་ཙམ་གཏིང་ཟབ་པ་ད་ཁོ་རང་ཚོ་གི་བྷི་རེཌ་འདི་རྒྱ་ཆེ་ས་ནས་ཁོ་ཚོའི་གི་ཨོ་ཙི་ཟེར་ཡོད་རེད། དེ་ནི་གཏིང་ཟབ་པོ་ནས་འདི་བྱེད་དུས་ད་ལོ་ནས་ལོ་ཁོ་རང་སྦྱང་དགོས་རེད་ལ། ད་འདི་ཚོ་འདི་བྱས་དེ་ཚུར་ལེན་ཁ་སང་གོང་ས་མཆོག་ལ་ང་ཚོ་མཇལ་ཁ་བྱུང་དུས་ཙམ་པ་ལས། ད་ལྟ་བོད་ཀྱི་གསོ་རིག་སྣེ་ཁྲིད་ཐོག་མ་གི་ད་ཅིག་ས་བོན་འདྲ་བོ་དེ་2001ལ་འདི་བྱས་ནས་བཙུགས་པ་འདྲ་བོ་ཆགས་རེད། གོང་ས་མཆོག་ཕ་གི་མི་ནི་སོ་ཊ་ཆིབས་བསྒྱུར་གནང་། སྨན་གྱི་ཚོགས་ཆེན་དང་པོ་བོད་ཀྱི་གསོ་བ་རིག་པའི་གི་ཚོགས་ཆེན་དང་པོ་ཕ་གི་ཚོགས་དུས་གོང་ས་མཆོག་ཆིབས་བསྒྱུར་གནང་ནས་བཀའ་སློབ་གནང་རེད། དེ་ནས་2011ལ་བསྐྱར་དུ་གོང་ས་མཆོག་ཆིབས་བསྒྱུར་གནང་ནས་དེ་དུས་བཀའ་སློབ་གནང་བྱས་བཀའ་ཡིག་གི་ཕེབས་གནང་བྱས་ཨ་ནི་བོད་ཀྱི་གསོ་རིག་སྣེ་ཁྲིད་འདི་ད་ང་རང་ཚོའི་གི་དེང་དུས་ཀྱི་སྨན་ལ་ཅིག་ཚབ་ཆེན་པོ་ཅིག་ཐོག་ནས་ཨ་ནི་འདི་ལ་ཕ་གིའི་ཁ་སྣོན་རྒྱག་ཐུབ་ཀྱི་རེད་ལ་འདི་བཀའ་སློབ་ཕེབས་རེད། ད་ཉེ་ཆར་གོང་ས་མཆོག་ལ་ཡར་ཞུ་དུས་ཙམ་པ་ལ་ང་རང་ཚོ་དེ་འདྲའི་དེ་འདྲའི་ད་ཅིག་བོད་ཀྱི་གསོ་རིག་སྣེ་ཁྲིད་ཀྱི་བརྒྱུད་ལམ་ནས་མི་ནི་སོ་ཊ་གཙུག་ལག་སློབ་གཉེར་ཁང་ནས་ང་ཚོ་སློབ་མ་དེ་འདྲ་དེ་འདྲ་སླེབས་ཡོད། ཨ་ནི་དེའི་སྒང་ལ་མཉམ་དུ་ང་རང་ཚོ་གི་ཐེངས་མ་དང་པོ་བོད་པའི་གི་གཞོན་སྐྱེས་སློབ་མ་གཉིས་ཀྱི་ཡོད་ལ་ནི་ཞུས་ཡོད་དུས་གོང་ས་མཆོག་གིས་ད་དེ་ལས་ཀ་དེ་ཚོ་དཔེ་ཡག་པོ་རེད། ཡག་པོ་ཞེ་པོ་བྱེད་ཀྱི་འདུག་མུ་མཐུད་ནས་བྱེད་ཤོག་ཨ་ནི་རྗེས་མ་ཡིན་ནའི་གི་དེ་ཚོ་སྒང་ལ་དོ་སྣང་བྱས་ཏེ་དཔེ་སློབ་མ་ཙམ་མ་ཡིན་པར་ང་ཚོ་ཡིན་ནའི་གལ་ཆེན་པོ་རེད་ལ་དེ་འདྲའི་བཀའ་སློབ་ཕེབས་སོང་ལ། ད་འདི་ང་རང་ཚོ་ད་དངོས་གནས་ང་རང་ཚོ་མི་གཅིག་གཉིས་ཀྱིས་སྤྱི་བཏང་ལས་ཀ་བྱས་གལ་ཆེན་པོ་རེད། དེ་ནས་ངས་སྤྱི་ཚོགས་ཡོངས་བྱས་ཨ་ནི་དེ་འདྲའི་གི་ལས་ཀ་ལ་ཕྱར་གྲུ་མཉམ་འདེགས་ཐོག་ནས་ཚང་མས་ཀྱི་གནང་ཐུབ་མ་རེད། དེ་ནས་ཀྱི་གནང་མ་ཐུབ་ནས་རྒྱབ་སྐྱོར་གནང་ཡ་དེ་དཔེ་གལ་ཆེན་པོ་རེད་ད། དེ་ཡིན་དུས་ཙམ་པ་དེ་ཚོ་ང་ཚོ་གི་དགོངས་པ་ཏོག་ཙམ་ད་བློ་གཟུ་བོའི་ཐོག་ནས་དགོངས་པ་བཞེས་བྱས་དེ་ནང་མཉམ་ཞུགས་གནང་ཡ་དེ་ངེད་ཀྱི་ད་གནད་འགག་ཆེན་པོ་འདུག་འབོད་སྐུལ་གྱི་ཞུ་གི་ཡོད། ང་རང་ཚོ་སྤྱི་ཚོགས་ནང་རོགས་ལ། ལགས་སོ། ད་དེ་ནས་ངས་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ད་ད་ལྟ་ཉམས་ཞིབ་ཀྱི་ལས་གཞི་དེ་དང་འབྲེལ་བའི་གི་ཡང་རྣམ་པ་གཉིས་ཀྱི་ངོས་ནས་གསུང་ཡ་གལ་ཆེ་ལྷག་པ་དེ་འདྲ་ཡོད་ན་གསུང་རོགས་གནང་ཞུ་གི་ཡིན། ཡང་ད་ག་ནང་བཞིན་གནད་དོན་གལ་ཆེ་ལྷག་པ་དེ་འདྲ་ཡོད་ན་རྣམ་པ་ཚོས་ཀྱི་ཡང་དེ་སྐོར་ལ་ག་རེ་གསུང་རོགས་གནང་ཞུ་གི་ཡིན། ངས་ཅིག་འདི་ཞུ་བསམ། ད་ལྟ་ང་ཚོ་བོད་ནང་ལ་ང་ཚོ་ཅིག་གཟིགས་པ་རེད་ཟེར་ན་ད་ཅིག་མཁས་དབང་མང་པོ་ཅིག་གིས་ཅིག་ད་གདོང་ལེན་གནང་བྱས་དཀའ་ལས་སྐུ་ལས་རྒྱག་གནང་བྱས་དཔྱད་རྩོམ་ཁག་རེད། རིག་པ་གསར་བ་མང་པོ་ཅིག་ཕེབས་ཡོང་གི་ཡོད་ར། ད་ང་ཚོ་ནང་ཏོག་ཙམ་འདི་ཞན་བསྡད་ཀྱི་འདུག་ལ། ད་འདི་ང་ཚོ་གི་ད་ངའི་རེ་སྐུལ་རང་ཡིན། ད་ངའི་གི་འདི་འགྲིག་མི་འདུག་ད་འདི་ཞུ་གི་མེད། དེ་ནས་ང་རང་ཚོ་གི་སྨན་པ་གཞོན་པ་དང་རྒས་པ་ཚང་མ་ཡི་ནང་ནས་ཅིག་སོ་སོ་ཚང་མས་གི་ད་གནང་དགོས་ཞུ་གི་ཡོད་མ་རེད། དེ་ནས་ཁ་ཤས་ཅིག་དངོས་གནས་ཅིག་ད་སོ་སོ་ག་སོ་རེད། ཅིག་ཆུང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 ་འདི་འདྲས་ཅིག་ད་ང་ཚོ་ས་སྐྱ་ལེགས་བཤད་ནང་ཡོད་ནང་བཞིན་བདེ་བ་ཆུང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 ་ལ་ཅིག་བལྟས་བྱས་ཨ་ནི་མགོ་མ་འཁོར་བ་བྱས་ནས་ཅིག་སྡུག་དཀའ་ལས་རྒྱག་བྱས་དངོས་གནས་ད་ཕ་གི་རང་ག་རིག་པ་སྒྲིམ་བྱས་བདེ་བ་ཆེན་པོ་ཅིག་ལ་ད་ཅིག་བོད་ཀྱི་གསོ་བ་རིག་པའི་དེ་སྔ་ཨ་ནི་མཁས་དབང་དང་མང་པོ་ཅིག་གིས་ད་སྡུག་དཀའ་ལས་རྒྱག་བྱས་ང་ཚོའི་འབྲས་བུ་དེ་ད་ལྟ་ང་ཚོས་ཅིག་བེད་སྤྱོད་བྱེད་བསྡད་ཡོད་རེད། ད་མ་འོངས་ཀྱི་སྨན་པ་དང་མ་འོངས་ཀྱི་བོད་པའི་མཁས་དབང་དང་དེ་ཚོ་ལ་ཡང་དེ་ལས་ལྷག་པ་འབྱུང་ཡས་ཅིག་ང་ཚོ་བཟོ་ཡས་འདི་ཧང་སང་གནད་འགག་རེད་འདུག་ད་འདི་ང་ཚོ་ད་ཅིག་དགོངས་པ་ཆེན་པོ་བཞེས་བྱས་ད་སྒང་ནས་ཐག་གཅོད་གནང་མཁན་རེད། འོག་ནས་ལས་ཀ་བྱེད་མཁན་དང་འདི་ག་ལ་ལག་ལེན་གནང་མཁན་དང་དེ་ཚོ་ཚང་མ་ང་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱར་གྲུ་མཉམ་འདེགས་ཐོག་ནས་ཅིག་ སོ་སོའི་གི་གནང་ཐུབ་པའི་ཧང་སང་གལ་ཆེན་པོ། ཡང་གནང་མ་ཐུབ་པ་རྐྱེན་འདྲ་མི་འདྲ་འཕྲད་ཀྱི་རེད་ར། ནང་མིའི་ཐོག་ནས་འཕྲད་ཀྱི་རེད། ཡང་སོ་སོ་གི་དགོངས་པ་བཞེས་ཕྱོགས་དང་དེ་མིན་ནས་གནང་མཁན་དེ་ཚོ་ལ་རྒྱབ་སྐྱོར་གནང་བྱས། ཅིག་ད་ག་འདྲས་རེད་ཤག་ཅིག་འདྲ་དོགས་པའི་གི་ཐོག་ནས་ལྟ་མ་དགོས་བྱས་ནས་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་བྱས་འདི་ལ་མཐུན་འགྱུར་སྦྱར་བྱས་འདི་བྱས་ན་ང་ཚོ་ཡང་ཅིག་མ་འོངས་ལོ་ཁ་ཤས་ནང་ལ་ཡག་པོ་ཡོང་གི་རེད་བསམ། དེ་འདྲའི་འདྲ་བོ་ཅིག་ངེད་ཀྱི་སེམས་ལ་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག། ལགས་སོ། ཨ་ནི་འདི་དང་འབྲེལ་ནས་ད་དེ་རིང་ང་ཚོ་ལས་རིམ་འདི་འདིར་མཚམས་བཞག་གི་ཡིན། ད་པ་སངས་ལགས་འདྲ་བོ་ཡིན་ན་ད་མ་གིར་ཟབ་སྦྱོང་འགྲོ་བཞིན་པ་བྱས་ནས་ཧ་ཅང་དཔེ་བྲེལ་བ་ཚ་བོ་རེད་ཤག་དེ་ཚོ་རྣམ་གྲོལ་ལགས་ཡིན་ད་ག་ནང་བཞིན་ད་ཡར་མར་ཕེབས་དགོས་ཡ་མང་པོ་ཅིག་བྱས་བཞིན་དུས་ཚོད་བཏོན་ནས་དེ་ཕེབས། རྣམ་པ་གཉིས་ཀ་གིས་ནི་འདུག་སེ་མཉམ་ཞུགས་གནང་ཡོད་རེད། གཉིས་ཀ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་ལྷ་མོ་ལགས་ཐུགས་རྗེ་གནང་། དེ་ལ་ང་ཚོ་གོ་སྐབས་གནང་བ་ཐུགས་རྗེ་ཆེ།